ཨོ་ལགས་སོ། རྒྱ་ཆེ་བའི་དྲ་གྲོགས་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་ད་ཁ་རྩང་རྒྱ་གར་འཕགས་པའི་གི་ཡུལ་ནས་དཔལ་ལྡན་ས་སྐྱ་པའི་ལྟ་གྲུབ་ཀྱི་བཀའ་བསྡུ་མཛད་པའི་གི་ཚོགས་ཆེན་གྱི་གླེང་སྟེགས་ཆེན་མོའི་གི་ཐོག་ནས། དེ་ནས་མཁན་རིན་པོ་ཆེ་རྒྱ་མཚོ་མཆོག་གིས་བཀའ་བསྡུ་ཚོགས་པ་ཆེན་པོའི་གི་མཇུག་སྡོམ་གི་གསུང་བཤད་གནང་བཞག་ཟིག་གི་སྒྲ་སྒམ་དེ་འདྲ་ཅིག་དེ་ཁ་རྩང་དྲ་ཐོག་ལ་དེ་འདྲ་སྤེལ་བཞག་འདུག་ད་དེའི་སྒྲ་སྒམ་དེ་ཉན་འོང་དུས་དེ་ན་ལ། སྒྲ་སྒམ་དེའི་ནང་དུ་ན་ལ་དམིགས་སུ་བཀར་ནས། དེ་ནས་ང་ལ་དགག་པ་མང་པོ་ཅིག་དེ་འདྲ་ཅིག་གནང་མཛད་དགོས་འདུག་ད་དེ་དགག་པ་གནང་བའི་སྐབས་སུ་ཡང་ཁོང་རང་གིས་གསུངས་དུས་དེ་ན་ལ། ཁོང་གི་འདིའི་སྐད་ཆ་འདི་དྲ་ལམ་ནས་བརྒྱུད་དེ། དེ་ནས་ང་གི་ཉན་འགྲོ་ལེ་གི་རེ་བ་ཡོད། དེ་གོ་འགྲོ་རྒྱུ་རེད་གསུངས་ནས། ཁོང་རང་གིས་དེ་ཧ་ཅང་གི་གལ་ཆེན་ཡིན་ཟེར་ནས། དེ་འདྲ་ཅིག་གསུངས་འདུག་གྲགས། དེ་ནས་དེ་འདྲ་ཡིན་དུས་དེ་ན་ལ་ད་སྤྱིར་བཏང་གི་དཔལ་ལྡན་ས་ངོ་ཚ་གསུམ་གྱི་བསྟན་པའི་བདག་པོ་དང་བཅས་པའི་གི་བླ་མ་རྣམ་པ་དབུ་བཞུགས་པའི་གི་ཐོག་ནས། དེ་ནས་དཔལ་ལྡན་ས་སྐྱ་པའི་གི་ལྟ་གྲུབ་ཀྱི་བཀའ་བསྡུ་མཛད་པའི་གི་ཚོགས་པ་ཆེན་པོ་དེ་འདྲ་ཅིག་གི་ཐོག་ནས། དེ་ནས་ཧ་ལས་པ་གི་ད་མཁས་པ་ཆེན་པོ་མཁན་རིན་པོ་ཆེ་རྒྱ་མཚོ་ལྟ་བུ་གི། དེ་ནས་ཕྲན་རང་ཉིད་ལྟ་བུ་ལ་བོང་བ་གསེར་གཟིགས་བྱས་ནས། དེ་འདྲའི་གི་གླེང་སྟེགས་ཆེན་པོ་ཅིག་གི་ཐོག་ནས། ང་རང་གླེང་གཞི་བྱས་ནས། དེ་གླེང་ཕྱོགས་ཀྱི་ཐོག་ནས་གསུང་བཤད་གནང་རྒྱུ་དེ། ཧ་ལས་པ་གི་ད་ཅི་རེད་ཟེར་ན་རང་ངོས་ནས་བཤད་ན། གཟི་བརྗིད་ཆེན་པོ་འདྲ་པོ་དང་། དེ་དེ་འདྲ་ཅིག་རེད་དེ་ཡོད་དྲན་གི་ཡོད། དེའི་ཆ་ནས་དེ་ནས་ད་བཀའ་བསྡུ་ཚོགས་པ་ཆེན་པོ་དེ་འདྲ་ཅིག་དབུ་འཛུགས་ཐུབ་པ་དང་མཇུག་ལེགས་པར་གྲུབ་པ་ལ་སྙིང་ཁོང་རུས་པའི་གཏིང་ནས་རྟེན་འབྲེལ་ཞུ་བ་དང་། མ་ཚད་མཁན་རིན་པོ་ཆེ་བསོད་ནམས་རྒྱ་མཚོ་མཆོག་ལ་ལྷག་བསམ་རྣམ་དག་གིས་དེ་ནས་བཀའ་དྲིན་ཆེ་ཟེར་བཤད་སྲོལ་ཡོད། དེ་ནས་དེ་དང་ཆབས་ཅིག་ཏུ་ད་རང་གི་སྐད་ཆ་གཞན་མ་ཅིག་དེ་འདྲ་སྐད་ཆ་ཁ་ཤས་ཅིག་དེ་འདྲ་བཤད་རྒྱུ་འདུག་དེ་དེ་འདྲ་ཡིན་དུས་དེ་ན་ལ་ད་ཁ་རྩང་གི་ཚོགས་པ་དེ་གི་མཚན་ལ་ག་འདྲ་ཅིག་གསོལ་ཡོད་འདུག་ཟེར་ན། ས་སྐྱ་པའི་ལྟ་གྲུབ་ཀྱི་བཀའ་བསྡུ་ཟེར་མི་ཅིག་དེ་འདྲ་ཅིག་ཚོགས་པ་ཅིག་ཚོགས་པ་དེ་གི་མིང་ལ་དེ་འདྲ་ཅིག་བཏགས་ཡོད་འདུག་དེ་འདྲ་ཡིན་དུས་དེ་ན་ལ་སྤྱིར་བཏང་གི་ད་ང་ཚོ་སྔོན་གྱི་ལོ་རྒྱུས་ཀྱི་སྟེང་ནས་བཀའ་བསྡུ་ཟེར་མི་དེ་མཛད་ཡོང་དུས་དེ་ན་ལ། དེ་ནས་སངས་རྒྱས་ཀྱི་བསྟན་པ་རྣམ་པར་མ་དག་པ། བསྟན་པ་ལ་ལྷད་ཞུགས། དེ་ནས་ཆོས་ལོག་པ། དེ་འདྲ་འདྲེས་ཡོང་དུས་དེ་ན་ལ། དེ་ནས་ཆོས་ཀྱི་བདག་པོ་དེ་དག་ཐམས་ཅད་ལྷན་ཅིག་ཏུ་འདུས་ནས། བཀའ་གྲོས་མཛད་ནས། བསྟན་པ་ལ་དག་ཐེར་བྱས་ནས་དེ་ཆོས་ལུགས་སུན་འབྱིན་བཟོས་ནས་དེ་ནས་བསྟན་པ་རྣམ་དག་དེ་གྲོས་ཚོགས་ཆེན་མོ་གི་ཐོག་ནས་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཞེས་པ་ལྟ་བུ་གི་ཚུལ་གྱི་སྒོ་ནས་དེ་ནས་བསྟན་པ་རྣམ་དག་དེ་གཏན་ལ་ཕབ་ནས། དེ་འདྲའི་གི་བཀའ་རྣམ་པར་དག་པ་བསྟན་པ་རྣམ་དག་དེ་ཚུལ། ཁོ་བསྡུར་ནས་རིག་འོང་རྒྱུ་དེ་ལ་ད་བཀའ་བསྡུ་ཟེར་མི་འདའ། ལོ་རྒྱུས་ཀྱི་སྟེང་ནས་དེ་འདྲ་བྱུང་ཡོད་རེད། དེ་ནས་བཀའ་བསྡུ་ཅིག་མཛད་འོང་དུས་དེ་ན་ལ་དེའི་བཀའ་བསྡུ་དེ་ལ་རྣམ་དཔྱོད་ཀྱི་དགོས་པ་དང་ཡོངས་གཅོད་ཀྱི་དགོས་པ་གཉིས་ཀྱི་ཐོག་ནས་དེ་བཀའ་བསྡུ་དེ་མཛད་འོང་དུས་རྣམ་དཔྱོད་ལ་དེ་ནས་ཆོས་ལུགས་སུན་འབྱིན་བྱེད་པའི་དགོས་པ་དང་། ཡོངས་གཅོད་དུ་བསྟན་པ་རྣམ་དག་གཙང་དག་གི་བསྟན་པ་དེ་དེ་གཏན་ལ་ཕབ་པའི་གི་དགོས་པ་གཉིས་ཀྱི་ཐོག་ནས་དེ་འདྲའི་བཀའ་བསྡུ་མཛད་སྲོལ་ཡོད་རེད། དེ་ནས་སྤྱིར་བཏང་གི་ད་བཀའ་བསྡུ་གི་དོན་དག་དང་བཀའ་བསྡུ་མཛད་པའི་གི་དགོས་པ་དེ་དེ་འདྲ་ཡིན་ན། དེ་ནས་ད་རེས་དཔལ་ལྡན་ས་ངོ་ཚ་གསུམ་གྱི་བླ་མ་ཐམས་ཅད་ལྷན་ཅིག་ཏུ་འདུས་ནས་བཀའ་ཡི་བསྡུ་བ་མཛད་འོང་རྒྱུ་དེ་ལ་ཡང་དེ་ནས་རྣམ་དཔྱོད་ཀྱི་དགོས་པ། ལྟ་ལོག་སུན་འབྱིན་དང་། དེ་ནས་ཡོངས་གཅོད་ཀྱི་དགོས་པ་དཔལ་ལྡན་ས་སྐྱ་པའི་གི་བསྟན་པ་གི་ལྟ་བ་ཡང་དག་པ་དེ་གཏན་ལ་ཕབ་རྒྱུ་ད་དེ་འདྲའི་དགོས་པ་གཉིས་ཀྱི་ཐོག་ནས་དམིགས་སུ་བཀར་ནས་དེ་ནས་དེ་འདྲའི་གི་བཀའ་བསྡུ་མཛད་ཡོད་ཚོད་རེད། དེ་འདྲ་ཡིན་དུས་ད་དེའི་གི་བཀའ་བསྡུ་མཛད་པའི་གི་སྐབས་སུ་ལ། ད་རང་གི་མཁན་པོ་རྒྱ་མཚོ་གི་གསུང་ལ་ཉན་རྒྱུ་དང་། བཀའ་བསྡུ་གི་མཛད་པའི་གི་གནས་སྐབས་ཀྱི་བགྲོ་གླེང་བྱེད་སའི་གི་གཞི། བགྲོ་གཞི་དེ་ཚོ་ཡི་གེ་གི་ཐོག་ལ་བཀོད་བཞག་པ། དེ་ཚོ་དྲ་ཐོག་ནས་ཕར་མཇལ་འདུག་དུས། ད་དེའི་བཀའ་བསྡུ་མཛད་པའི་གནས་སྐབས་སུ་གཙོ་བོ། ད་ལྟའི་གི་དུས་སྐབས་འདི་ལ་ས་སྐྱ་པའི་ལྟ་གྲུབ་ཀྱི་ནང་དུ་ན་ལས། དེ་ནས་ལྟ་བ་ལྷད་མ་ཅིག་ལྟ་བ་ཡོངས་སུ་མ་དག་པ་ཞིག་འདྲེས་ཡོང་སྲོལ་ཡོད་ལེ་རེད། དེ་འདྲེས་ཡོང་སྲོལ་ཡོད་དུས་དེ་ན་ལ་ད་དེ་ཕར་སུན་འབྱིན་བྱེད། རྣམ་དཔྱོད་ལ་དགག་ནས་དེ་ཡོངས་གཅོད་ལ་རྗེ་བཙུན་གོང་མ་རྣམ་ལྔ་གི་གསུང་ལ་ཁུངས་གཏུགས་ནས་ས་སྐྱ་པའི་ལྟ་བ་དེ་གཏན་ལ་ཕབ་འོང་ལེ་ཡིན་ཟེར་གྱི་ཅན་འདྲ། དེ་འདྲ་ཡིན་དུས་དེ་ན་ལས། དེ་ནས་ད་རེས་ཀྱི་རྣམ་དཔྱོད་ཀྱི་ད་ཕར་སུན་འབྱིན་རྒྱུ་གི་ལྟ་བ་དེ། གཙོ་ཆེ་བ་དེ་ཕལ་ཆེར་ངའི་ལྟ་བ་དེ་བཟུང་ཡོད་ས་རེད་ཟེར་མི་འདྲ་ཅིག་དེ་མཁན་པོ་རྒྱ་མཚོ་གི་གསུང་གི་དེ་ནང་ལ་ཉན་འདུག་ཅེ་ན་དེ་འདྲ་རེད་དུ་འདུག་ད་ངའི་ལྟ་བ་ཟེར་ན་དམིགས་བསལ་ཅིག་ཡོད་མ་རེད་དེ་གོ། ང་རང་དུས་རྒྱུན་འདི་དེ་ནས་ཀྱི་རྫོང་སར་བཤད་གྲྭ་གི་མཁན་པོ་རྣམ་པའི་གི་ཀྱི་ཆོས་ཁྲིད་བྱེད་མཁན་ཅིག་གི་མིང་འདྲ་ཅིག་བཏགས་ནས་ཀྱི་སྐྱོར་དཔོན་སློབ་དཔོན་གི་མིང་ཐོ་འདྲ་ཅིག་ཡོད་རེད། དེ་ཡིན་དུས་དེ་ནས་དེའི་གི་མིང་དེ་ཁུར་ནས་ང་རང་གི་དུས་རྒྱུན་དུ་དཔེ་ཁྲིད་འདྲ་པོ་ཅུང་ཟད་ཅུང་ཟད་ཅིག་ཞུ་འདོད་ཀྱི་ཅན། དེ་འདྲ་ཅིག་རེད། མ་གཏོགས་པ་གི་ང་ལ་ད་ལྟ་གྲུབ་དམིགས་བསལ་ཡོད་ཟེར་ན་དུ་དེ་འདྲ་ཅིག་རེད་དེ། དེ་ང་རང་གི་དེ་འདྲའི་དཔེ་ཁྲིད་འདྲ་བྱས་ནས་སྐད་ཆ་བཤད་འདོད་པའི་གནས་སྐབས་སུ་ལ་ག་འདྲ་ཅིག་བྱས་ནས་བཤད་འདོད་སུ་ཡོད་ཟེར་ན། ཆོས་རྗེ་ས་པཎ་གྱི་ལྟ་བ་དེ་དབུ་མ་རང་རྒྱུད་པའི་ལྟ་བ་རེད། དེ་ནས་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་དགོངས་པ་ལ་རང་བཞིན་ལ་གནས་འགྱུར་རིང་བ་དེ་རེད་དེ་ཡོད་རེད་ཟེར་མི་འདྲ་ཅིག་ད་ང་རང་གི་དེ་འདྲ་ཅིག་གི་སྐད་ཆ་བཤད་རྒྱུ་འོ་དེ་འདྲ་རེད་སོང་བ་རེད། ད་དེའི་བཤད་སྟངས་དེ་དཔེ་མི་སྲིད་པ་གི་དེ་ནི་ནོར་འཁྲུལ་ཆེན་པོ། དཔལ་ལྡན་ས་སྐྱ་པ་གི་རྩ་བའི་གི་གྲུབ་མཐའ་ལ་དེ་ནི་ལྷད་ཆེན་པོ་ཅིག་འདྲེས་ཡོང་ལེ་ཡིན་དུས་དེ་ན་ལ་དེ་ནི་དེ་ཆེད་དུ་བལྟས་ནས་དགག་དགོས་ཀྱི་ཅན་ཅིག་འོ་དེ་འདྲ་རེད་གསུངས་ནས་མཁན་རིན་པོ་ཆེ་གི་དེ་ནི་ཧ་ལས་པ་གི་དེ་ནི་ཐུགས་གཏད་ཆེན་པོ་མཛད་ནས་འོ་ད་དེ་འདྲ་ཅིག་སུན་འབྱིན་བྱེད་འོང་རྒྱུ་ཅན་དེ་འདྲ་ཡིན་ས་རེད། དེ་དེ་འདྲ་ཡིན་དུས་ད་དེའི་ཐོག་ནས་རང་གི་ད་དོ་དགོང་སྐད་ཆ་ཚིག་ཀ་གཉིས་ཀྱི་དེ་འདྲ་ཅིག་བཤད་ཀྱི་ཅན་ཅིག་བཤད་ན། དེ་འདྲ་ཡིན་དུས་དེ་ན་ལས། སྤྱིར་བཏང་གི་མཁན་རིན་པོ་ཆེ་གི་འཁོར་འདས་དབྱེར་མེད་དང་འཁོར་འདས་དབྱེར་མེད་ཀྱི་ལྟ་བ་གཉིས་ཁ་ཁ་རེད་གསུངས་འདུག་ད་དེ་རྩ་བ་ཉིད་ནས་ཁོ་རང་གོ་རྒྱུ་མེད་པ་ཅིག་རྒྱུ་མཚན། གནས་ལུགས་ཅི་ཡང་མེད་པའི་གི་དེ་ནས་གསུང་དེ་འདྲ་ཅིག་གནང་གི་ཡོད་འདྲ་བསམ་པ་འདྲ་ཅིག་རེད། ག་འདྲ་རེད་ཟེར་ན། འཁོར་འདས་དབྱེར་མེད་དང་འཁོར་འདས་དབྱེར་མེད་ཀྱི་ལྟ་བ་གཉིས་པོ་དེ་གཅིག་པ་རེད། དེ་ཡིན་དུས་དེ་ན་ལས་དཔེར་ན། མཐའ་བཞི་སྤྲོས་བྲལ་དང་མཐའ་བཞི་སྤྲོས་བྲལ་གྱི་ལྟ་བ་ཟེར་གྱི་དེ་གཉིས་གཅིག་རེད་མ་གཏོགས་ཁ་ཁ་གང་ཡང་ཡོད་མ་རེད། སོ་སོ་ཡོད་མ་རེད། དེའི་ཐད་ནས་ཁོང་གི་གསུང་དེ་ལ་གོ་རྒྱུ་རྩ་བ་ནས་མེད་པ་ཅིག་དེ་འདྲ་གནང་འདུག་འདྲ་ཟེར། དེ་ནས་ཁོང་གི་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མཛད་པའི་གི་རིན་ཆེན་སྣང་བ་གི་གཞུང་གི་ནང་ལ་འཁོར་འདས་དབྱེར་མེད་བསྟན་རེད་མ་གཏོགས་འཁོར་འདས་དབྱེར་མེད་ཀྱི་ལྟ་བ་བསྟན་ཡོད་མ་རེད་གསུངས་འདུག་ད་དེ་ལ་རྩ་བ་ནས་གོ་རྒྱུ་ཡོད་མ་རེད། ཅི་རེད་ཟེར་ན་རྗེ་བཙུན་རིན་པོ་ཆེ་གི་རིན་ཆེན་སྣང་བ་གི་གཞུང་རྩ་བ་དང་འགྲེལ་བ་གཉིས་ཀ་དེ་ལ་དེ་ནི་འཁོར་འདས་དབྱེར་མེད་ཀྱི་ལྟ་བ་སྟོན་པའི་གཞུང་ཡིན་ཟེར་ནས། དེ་ནས་བསྟན་བཅོས་ཀྱི་མཚན་དང་མཇུག་གི་མཛད་གཞུང་དང་དེ་སོགས་ལ་བལྟས་པ་ཡིན་ན་དེ་འཁོར་འདས་དབྱེར་མེད་ཀྱི་ལྟ་བ་སྟོན་པའི་གཞུང་ཡིན་ཟེར་ཡོད་རེད། ད་གཞུང་དེའི་ནང་དུ་འཁོར་འདས་དབྱེར་མེད་བསྟན་ཡོད་རེད་དེ་འཁོར་འདས་དབྱེར་མེད་ཀྱི་ལྟ་བ་བསྟན་ཡོད་མ་རེད་ཟེར་ན་དེ་རྩ་བ་ཉིད་ནས་གོ་རྒྱུ་མེད་པའི་གི་སྐད་ཆ། ཐ་ན་འཁྲུལ་གཞི་ཙམ་ཡང་མེད་པའི་གི་སྐད་ཆ། དེ་འདྲ་ཅིག་རེད། ཅིག་དེ་འདྲ་ཅིག་ཞུ་འདོད་བྱུང་སོང་། དེ་ནས་ཁོང་གིས་ད་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་བ་ཅིག་ཤིན་ཏུ་གསང་རྒྱ་བྱེད་དགོས་པའི་གི་དོན་དག་ཅིག་ཁོང་ལ་མཁན་རིན་པོ་ཆེ་ཨ་པེ་གི་དམིགས་བསལ་གྱི་ངོ་སྤྲོད་ཡོད། ཁོང་གིས་དེ་ཧ་གོ་གི་ཡོད་དེ། སུ་ལ་ཡང་བཤད་ལེ་མེད་ཟེར་དེ་ན་ལས། མེད་བཞིན་དུ་ད་ཅི་རེད་ཟེར་ན་ཡོད་མདོག་བྱས་པ་འདྲ་བོ་ཅིག་འོ་དེ་འདྲ་ཅིག་མཛད་བཞག་པ་ཅིག་ཡོད་འདྲ་ཟེར། དེ་ནས་དེའི་ཚོགས་པ་གི་ནང་དུ་ན་ལས་ད་བླ་མ་བླ་ཆེན་གཞན་དག་དེ་ཚོ་གི་འཁོར་འདས་དབྱེར་མེད་ཀྱི་ལྟ་བའི་ཐོག་ནས་གསུང་བཤད་གནང་བཞག་པ་དེ་ཚོ་ལ་ཁོང་གིས་ཟུར་ཟ་འདྲ་པོ་ག་འདྲ་གསུངས་འདྲ་ཟེར་ན། ད་ཁྱེད་ཚོ་གི་ཚོགས་པ་གི་ནང་ལ་སྐད་ཆ་གཏམ་འདྲ་མི་འདྲ་གཏམ་ཉོག་མང་པོ་བཤད་ལེ་རེད་དེ། ཁོང་གི་རྣ་བ་གི་ནང་ལ་འཁོར་འདས་དབྱེར་མེད་ལྟ་བ་གི་དོན་བཤད་པ་གི་སྒྲ་ཅིག་ཐོས་མ་བྱུང་ཟེར། དེ་འདྲའི་གསུངས་འདྲ་དེ་འདྲ་ཡིན་ན། ད་གཞན་དག་དེ་ཚོ་ལ་ཅིག་མཐོང་ཆུང་འདྲ་པོ་ཆེན་པོ་ཅིག་བྱས་བཞག་པ་ཅིག་སྤྱིར་བཏང་གི་དེའི་ཐོག་ནས་གསུང་བཤད་དེ་ཚོ་མར་གནང་འོང་དུས་ཁོང་རང་ཧ་ལས་པ་གི་དེ་ནས་ཆེན་པོ་ཅིག་ཡིན་པའི་གི་ཉམས་འདྲ་པོ་ཅིག་བྱས་ནས་དེ་འདྲའི་གསུངས་འདུག་འདྲ་བསམ་བསམ་འདྲ་ཅིག་རེད། ཅི་རེད་ཟེར་ན། རིན་ཆེན་སྣང་བའི་གཞུང་གི་ནང་ལ་འཁོར་འདས་དབྱེར་མེད་བསྟན་རེད་མ་གཏོགས་འཁོར་འདས་དབྱེར་མེད་ཀྱི་ལྟ་བ་བསྟན་མ་རེད་ཟེར་ལེ་འདྲ། དེ་ནས་འཁོར་འདས་དབྱེར་མེད་དང་འཁོར་འདས་དབྱེར་མེད་ཀྱི་ལྟ་བ་གཉིས་ཁ་ཁ་རེད་ཟེར་བ་འདྲ་པོ་དེ་ཚོ་ཡོད་མདོག་བསྟན་ནས་གཞན་དག་ལ་ཕར་དེ་ཚོགས་པ་དེའི་ནང་ལ་ཡོད་བསྡད་པའི་གི་བླ་མ་དེ་ཚོ་གཞན་དག་ཉན་འདོད་མི་དེ་ཚོ་ཅི་ཡང་མི་ཤེས་པ་ཅིག་གི་གྲལ་ལ་བརྩིས་ནས་དེ་ནས་ཕར་ཤེས་མདོག་བྱས་ནས། ད་ངེད་ཚོ་ཕ་ཡུལ་གྱི་སྐད་ཆ་བཤད་སྟངས་བྱས་ན་ཕར་གླགས་འདྲ་པོ་ཅིག་བརྒྱབ་ནས། རྫིག་རྫིག་འདྲ་པོ་ཅིག་བཏང་ནས་བཤད་བཞག་པའི་གི་སྐད་ཆ་ཙམ་ཅིག་མ་གཏོགས་དེ་ལ་དོན་དག་ཡོད་པ་ཅིག་གང་ཡང་མེད་པ་དེ། དེ་ནི་ཐག་གིས་ཆོད་པ་འདྲ་པོ་དེ་འདྲ་རེད། དེ་ནི་ང་རང་གི་དེའི་གསུང་བཤད་དེ་ཚོ་ཉན་འོང་དུས་འཁོར་འདས་དབྱེར་མེད་དང་འཁོར་འདས་དབྱེར་མེད་ཀྱི་ལྟ་བ་གཉིས་དེ་མི་འདྲ་ལེ་དང་། རིན་ཆེན་སྣང་བའི་གཞུང་གི་ནང་ལ་འཁོར་འདས་དབྱེར་མེད་ལྟ་བ་མ་བསྟན་ཟེར་འདྲ་དེ་དེ་ཚོ་ཡིན་སྣང་ཙམ་ཡང་གཏན་ནས་ཤར་མ་བྱུང་ཟེར། འོ་དེ་འདྲ་ཡིན་དུས་དེ་ན་ལས་ དེ་ནས་སྤྱིར་བཏང་གི་དེའི་སུན་དེ་ཚོ་ལ་རྩ་བ་ནས་ཅིག་གོ་རྒྱུ་མེད་ཟིག་ཅན་འདྲ། འོ་དེ་འདྲའི་སུན་དེ་འདྲ་ཟེར། དེ་ནས་ད་ང་རང་གི་ཆོས་རྗེ་ས་སྐྱ་པཎ་ཆེན་གྱི་ལྟ་བ་དེ་རང་རྒྱུད་པའི་ལྟ་བ་རེད་ཟེར། བཤད་བསྡད་པ་དེ་ལ་རྒྱུ་མཚན་ག་འདྲ་ཅིག་ཡོད་ཟེར་ཞུས་པ་ཡིན་ན། དེ་ནས་ཆོས་རྗེ་ས་སྐྱ་པཎ་ཆེན་གྱི་སྡོམ་གསུམ་རབ་དབྱེ་དང་ཐུབ་པ་དགོངས་གསལ་གཉིས་ཆ་གི་ནང་ལ་ག་འདྲ་གསུངས་ཡོད་རེད་ཟེར་ན། ལྟ་བ་རྣམ་པར་དག་པ་དེ། ཐེག་པ་ཆེན་པོའི་གི་ལྟ་བ་རྣམ་པར་དག་པ། བོད་གངས་ཅན་གྱི་ལྗོངས་ལ་དར་ཡོད་པའི་གི་ལྟ་བ་རྣམ་པར་དག་པ་དེ་གང་རེད་ཟེར་དུས་ལ། ཞི་འཚོ་ཡབ་སྲས་ཀྱི་ལྟ་བ་དེ་རེད་གསུངས་ཡོད་ལ་རེད། མཁན་ཆེན་ཞི་བ་འཚོ་དང་། དེ་ནས་མཁས་པ་ཀ་མ་ལ་ཤཱི་ལ་གི་ལྟ་བ་དེ་ད་ལྟ་བ་རྣམ་པར་དག་པ་དེ་ཡིན་གསུངས་ནས། དེ་ནས་སྡོམ་གསུམ་རབ་དབྱེ་དང་ཐུབ་པ་དགོངས་གསལ་གཉིས་ཆ་གི་ནང་དུ་ལ་དེ་ནན་ཏན་གྱི་ཚུལ་དུ་གསུངས་ཡིན་པ་རེད། དེ་ནས་ཞི་འཚོ་ཡབ་སྲས་ཀྱི་ལྟ་བ་དེ་རང་རྒྱུད་པའི་ལྟ་བ་རེད་དོ་ཐལ་འགྱུར་པའི་ལྟ་བ་རེད་ཟེར་ན། ད་བཤད་མ་དགོས་པ་རེད། ང་ཚོ་ཚང་མ་ཡོངས་སུ་རྫོགས་པའི་གི་ཤེས་བསྡད་པ་ཅིག་རེད། དེ་ལ་བཤད་མ་དགོས་པ་དོགས་པ་ཙམ་ཡང་མེད་པ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་དེ་ན་ལ་ཆོས་རྗེ་ས་པཎ་གྱི་གཞུང་ལུགས་ཀྱི་བསྟན་དོན་གྱི་རང་ལུགས་ཀྱི་ལྟ་བ་དེ་མཁན་ཆེན་ཞི་འཚོ་ཡབ་སྲས་ཀྱི་ལྟ་བ་བཟུང་ཡོད་པ། དེ་ལ་ང་ཚོས་བསམ་གཞིག་བྱས་པ་ཡིན་ན། དེ་ནི་ཆོས་རྗེ་ས་པཎ་གྱི་ལྟ་བ་དེ་ཐ་རང་གང་ལ་གནས་ཡོད་པ་དེ་ཤིན་ཏུ་གསལ་ཁ་རེད་བསམ་པ་ཅིག་དེ་འདྲ་ཞིག་ཡོད། གཅིག་དེ་རེད། གཅིག་དེ་ང་ཚོས་ཚོགས་འཁོར་ཆོ་ག་གི་ནང་ལ་ཆོས་རྗེ་ས་པཎ་གྱི་ཐེག་ཆེན་བཀའ་སྒྲུབ་འོང་དུས་དེ་ན་ལ། ཐེག་ཆེན་བཀའ་སྒྲུབ་ཀྱི་སྐབས་དེ་ན་ལ། ཐེག་པ་ཆེན་པོའི་གི་ལྟ་བ་བཀའ་སྒྲུབ། སྒོམ་པ་བཀའ་སྒྲུབ། སྤྱོད་པ་བཀའ་སྒྲུབ། འབྲས་བུ་བཀའ་སྒྲུབ་ནས། དེ་འདྲའི་གི་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་ཐམས་ཅད་ཐེག་པ་ཆེན་པོའི་གི་ལྟ་སྒོམ་སྤྱོད་འབྲས་དེ་དག་སངས་རྒྱས་ཀྱི་བཀའ་ཡིན་པ་སྒྲུབ་འོང་དུས། དེའི་གི་ནང་དུ་ལྟ་བ། ཐེག་པ་ཆེན་པོའི་གི་བཀའ་སྒྲུབ་པའི་གི་སྐབས་སུ་ལ་ས་པཎ་ག་འདྲ་གསུངས་ཡོད་རེད་ཟེར་ན། ཐེག་ཆེན་བཀའ་ཁས་མི་ལེན་མཁན་གྱི་ཉན་ཐོས་དེ་དག་གིས། ཐེག་པ་ཆེན་པོའི་གི་ལྟ་བ་འདི་སངས་རྒྱས་ཀྱི་བཀའ་མ་རེད། ཅི་རེད་ཟེར་ན་ལྟ་བ་ཐེག་པ་ཆེན་པོའི་གི་ལྟ་བ་སྟོང་པ་ཉིད་འདི་གི་གཟུགས་ལ་སོགས་པ་བཀག་འགྲོ་ཚར་ལེ་རེད། གཟུགས་སོགས་བཀག་ཟིན་པ་ཡིན་ན་ལྟ་བ་དེ་ཕྱིན་ཅི་ལོག་པ་དང་ཆད་པ་ལྟ་བ་རེད་ཟེར། དེ་ནི་ཐེག་པ་ཆེན་པོའི་བཀའ་ཁས་མི་ལེན་མཁན་གྱི་ཉན་ཐོས་དེ་ཚོ་གི་དེ་འདྲའི་རྩོད་ལེ་རེད། དེ་ལ་ཆོས་རྗེ་ས་པཎ་གྱི་རྩོད་སྤོང་གི་སྒོ་ནས་ཐེག་ཆེན་བཀའ་སྒྲུབ་འོང་དུས་དེ་ན་ག་འདྲས་གསུངས་ཡོད་རེད་ཟེར་ན། གཟུགས་ལ་སོགས་པའི་གི་སྣང་བ་བཀག་བཞག་ན། དེ་ནི་ཁྱོད་རང་གི་བཤད་པ་དེ་བདེན་པ་རེད། ཐེག་པ་ཆེན་པོའི་འདི་བཀའ་དེ། ཐེག་པ་ཆེན་པོའི་ལྟ་བ་དེ་སངས་རྒྱས་ཀྱི་བཀའ་མ་ཡིན་པ་སྐྱོན་ཡོད་པ་དང་། ལྟ་བ་ཁོ་རང་གི་རང་ངོས་ནས་གཟུགས་སོགས་ཀྱི་སྣང་བ་བཀག་ཚར་དུས། ལྟ་བ་སྐྱོན་ཅན་རེད། ཡིན་ན་ཡང་ཐེག་པ་ཆེན་པོའི་གི་ལྟ་བ་གི་གཟུགས་ལ་སོགས་པའི་གི་སྟེང་ལ་བདེན་གྲུབ་བཀག་པ་ཙམ་ཅིག་རེད་མ་གཏོགས་སྣང་བ་བཀག་ཡོད་ལེ་མ་རེད་དུས་ལ། དེ་ནི་ལྟ་བ་དེ་སྐྱོན་མེད་པ་དང་བཀའ་ཡིན་པ་གྲུབ་རེད། དེ་མདོ་སྡེ་རྒྱན་ལ་སོགས་པ་གི་གཞུང་ཚད་ལྡན་ལ་བལྟས་ན་ཤེས་ཐུབ་རེད་ཟེར། མདོ་སྡེ་རྒྱན་གྱི་ནང་དུ་ལ་དོན་སྒྲ་ཇི་བཞིན་མ་ཡིན་ནོ་གསུངས་ས་དེ་ནི་མིན་ལྟ་དུས་ལ། དེ་ནི་གཟུགས་མེད་སྒྲ་མེད་དྲི་མེད་ཟེར་ཡ་དེ་སོགས་སྒྲ་ཇི་བཞིན་པ་མ་ཡིན་པ། གཟུགས་བདེན་པ་མེད་པ། སྒྲ་བདེན་པ་མེད་པ་ཟེར་ནས་དེ་འདྲ་ཅིག་ཡང་ཁྱད་པར་བཞག་ནས་བཤད་དགོས་པ་དེ་ཆོས་རྗེ་ས་སྐྱ་པཎྜི་ཏ་གི་ལྟ་བ་རེད། ད་དེའི་གི་ལྟ་བ་བཤད་སྟངས་དེ་ལ་བལྟས་ན་ཆོས་རྗེ་ས་པཎ་གྱི་སྣང་བ་མི་བཀག་ཟེར་དེ་གསུངས་ཡོད་ལེ་ཡིན་དུས། དེའི་གི་དབུ་མ་རང་རྒྱུད་པའི་ལྟ་བ་ཡིན་པ་དེ་ཤིན་ཏུ་གསལ་པོ་ཡིན་པ་དེ་འདྲ་བྲིས་ཏེ་ཡོད་རེད། དབུ་མ་ཐལ་འགྱུར་པ་དང་རང་རྒྱུད་པ་ཟེར་གྱི་དེ་གཉིས་ལ་སྤྱིར་བཏང་གཞི་ཡི་ཁྱད་པར། ལམ་གྱི་ཁྱད་པར། འབྲས་བུའི་ཁྱད་པར་མང་པོ་ཡོད་རེད། ཁྱད་པར་མི་འདྲ་བ་བཤད་དུས་ན་ལན་མང་པོ་ཅིག་བཤད་རྒྱུ་ཡོད་རེད། དེ་ནས་མཁན་པོ་ཁྱེད་ཀྱིས་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་མ་རྟོགས་དང་དེ་ཚོ་བླ་མ་ས་སྐྱ་པའི་དབང་བཞི་ངོ་སྤྲོད་ཀྱི་ནང་ལ་ཡོད་པ་དེ་ཚོ་བཤད་དེ་དེ་ཚོ་དབུ་མ་ཐལ་རང་གཉིས་ཁྱད་པར་འབྱེད་བྱེད་ཀྱི་གནད་འགག་ཅིག་རྩ་བ་ནས་མ་རེད། དབུ་མ་ཐལ་རང་གཉིས་ཀྱི་ཁྱད་པར་དེ་གང་གི་ཐོག་ནས་འབྱེད་དགོས་ཀྱི་ཡོད་རེད་ཟེར་གྱི་རྐྱེན་ཅིག་ཡིན་ན། ཀུན་མཁྱེན་གོ་རམས་ཆེན་པོ་གིས་གནས་ལུགས་དཔྱོད་ཚེ་ཤེས་བྱའི་ཆོས་ཅན་ནི། སྣང་དང་མི་སྣང་འདོད་པའི་བྱེ་བྲག་གིས། ཐལ་རང་གཉིས་ཀྱི་ཁྱད་པར་བྱུང་གསུངས་ཡོད་རེད། དེ་གསུངས་ཡོད། ཆོས་རྗེ་ས་སྐྱ་པཎ་ཆེན་ཁོང་རང་གིས་ཀྱང་དབུ་རྩེ་གྲུབ་མཐའི་རྣམ་དབྱེ་ནི། གུས་པས་ཁྱེད་ལ་ཞུ་བ་གི། འདི་ལྟར་སྨྲ་བ་མང་ན་ཡང་། འཇམ་པའི་དབྱངས་ཀྱིས་རྗེས་སུ་བའི། དོན་བཞིན་རྟོགས་པ་ཁོ་བོ་ཚོ། ཐ་སྙད་དུ་ནི་མི་སླུ་བ། འདོད་པ་དེ་ནི་ཚད་མིན་ལུགས། རང་རྒྱུད་དེ་དང་ཆ་འདི་ལ། ཐལ་འགྱུར་བ་དག་ཐ་སྙད་དུ། བདེན་པར་མི་འདོད་མདོ་སྡུད་པའོ་ཟེར་འོང་དུས། ཐ་སྙད་ཚད་མ་དེ་མི་སླུ་རིག་པ་ཡིན་པ་དེ་ཚད་མ་གི་ལུགས་རེད། རང་རྒྱུད་པ་དབུ་མ་རང་རྒྱུད་པ་ཡང་དེ་དང་ཆ་འདྲ་བ་ཅིག་རེད། ཐལ་འགྱུར་བ་གི་ཐ་སྙད་ཚད་གྲུབ་འདོད་ལེ་མ་རེད་གསུངས་ནས། ཐ་སྙད་ཚད་གྲུབ་འདོད་མི་འདོད་ཀྱི་སྒོ་ནས་ཆོས་རྗེ་ས་པཎ་གྱིས་ཐལ་རང་གི་ཁྱད་པར་གཙོ་བོ་དེའི་ཐོག་ནས་ཕྱེ་ཡོད་པ་དང་། དེ་མ་ཚད་པ་གི་ད་ལྟ་ཀུན་མཁྱེན་ཁོ་རང་གི་སྣང་བ། སྟོང་པ་ཉིད་ཀྱི་ལྟ་བ་དེ་གི་སྣང་བ་བཀག་པ་དང་མི་བཀག་པ་དེ་ཐལ་རང་གི་ཁྱད་པར་ཕྱེ་ཡོད་པ། དེ་འདྲ་ཡིན་དུས་དེ་ན་ལས་དེའི་ནང་དབུ་མ་ཐལ་རང་གཉིས་པོ་དེ། སྟོང་པ་ཉིད་ཀྱི་ལྟ་བ་དེ། སྟོང་ཉིད་གཞི་མེད་རྩ་བྲལ་སྨྲ་བ་ཐལ་འགྱུར་བ་དང་། སྟོང་ཉིད་གཞི་བཅས། སྟོང་གཞི་དང་བཅས་པའི་གི་སྟོང་ཉིད་བཤད་པ་དེ་རང་རྒྱུད་པའི་ལུགས་ཡིན་དུས་དེ་ན་ལས། དེ་ནས་ཚོགས་འཁོར་ཆོ་གའི་གི་ནང་ལ་གཟུགས་ལ་སོགས་པའི་གི་སྟོང་གཞི་ཆོས་ཅན་བཀག་བཞག་ན། སྟོང་ཉིད་རྐྱང་པ། སྟོང་གཞི་སྤངས་པའི་གི་སྟོང་རྐྱང་ཟེར་མི་དེ་རེད་འགྲོ་དུས་དེ་ལྟ་བ་སྐྱོན་ཅན་ཡིན་པ་དེ་འདྲ་གསུངས་ནས་ཡིན་དུས་དེ་ན་ལས་དེའི་རྒྱུ་མཚན་གྱིས་ཆོས་རྗེ་ས་པཎ་གྱི་ལྟ་བ་དེ་རང་རྒྱུད་པ་ལ་གནས་ཡོད་རེད། དེ་ནས་ཐུབ་པ་དགོངས་གསལ་གྱི་ནང་ནས། ཐལ་འགྱུར་བ་གི་མྱ་ངན་འདས་པ་འབའ་ཞིག་ཏུ་འདོད་ལེ་རེད། སངས་རྒྱས་ཀྱི་ས་ལ་ཡེ་ཤེས་མེད་ན་དེས་ཀྱང་ཡེ་ཤེས་ཡོད་པས་མི་འཐད་གསུངས་ནས་གསུངས་དུས། ཐལ་འགྱུར་བ་ཟེར་གྱི་དེ་མྱ་ངན་འདས་པ་འབའ་ཞིག་ཟེར་དུས་སྟོང་པ་སྟོང་རྐྱང་འདོད་ལེ་རེད་གསུངས་ཏེ་འཐད་ལེ་མ་རེད་གསུངས་ནས་དགག་ཡོད་པ་རེད། ཁོང་རིགས་འོ་ན་འདི་འཐད་པའི་ཕྱོགས་གང་ཡིན་ཞེ་ན། གང་ཟག་གང་ལ་ལྟོས་ཀྱང་བླ། སྣང་བའི་ཆ་ཀུན་རྫོབ། སྟོང་པའི་ཆ་དོན་དམ། དབྱེར་མི་ཕྱེད་པའི་ཆ་ཟུང་འཇུག་སྟེ་རིགས་ལྔ་ལས་སྣང་བ་དང་སྟོང་པ་ཉིད་སོ་སོའི་ཆ་ནས་ཤེས་ཀྱི་པ། གང་དང་ཡང་དག་འབྲེལ་གྱི་པ། ཟུང་དུ་འཇུག་པ་དེ་བཤད་དོ་ཞེས་གསུངས་པས་སོ། ཚུལ་གསུམ་པོ་འདི་དངོས་པོ་ཇི་ལྟར་ཡིན་པ་རྟོགས་པའི་ཤེས་བྱའི་གནས་ཡིན་གསུངས་རེད། ཤེས་བྱའི་གི་གནས། ཤེས་བྱ་གི་གནས་ལུགས་གང་རེད་ཟེར་ན། སྣང་བ་སྟོང་པ་ཟུང་འཇུག་གི་ཚུལ་གསུམ་དེ་ཤེས་བྱའི་གི་གནས་ཚུལ་ཅིག་ཡིན་གསུངས་ནས། འོ་ན་འདི་འཐད་པའི་ཕྱོགས་གང་ཡིན་ཞེ་ན་ཟེར་དུས་དེ་རང་རྒྱུད་པ་གི་ལྟ་གྲུབ། སྣང་ལ་རང་བཞིན་གྱིས་མ་གྲུབ་པ་བདེན་སྟོང་སྒྱུ་མ་ལྟ་བུ་གི་གནས་ལུགས་དེ་འཐད་པའི་ཕྱོགས་སུ་བཟུང་ཡོད་རེད་མ་གཏོགས། ཐལ་འགྱུར་བ་གི་བཤད་བསྡད་པའི་གི་སྣང་མེད་ནམ་མཁའ་ལྟ་བུ་གི་སྟོང་རྐྱང་གི་གནས་དེ་འཐད་པའི་ཕྱོགས་སུ་བཟུང་ཡོད་མ་རེད། དེ་མི་འཐད་པའི་ཕྱོགས་སུ་བྱས་ནས་ཆོས་རྗེ་ས་པཎ་གྱིས་བཀག་མཛད་པ་རེད། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱི་མངོན་རྟོགས་ལྗོན་ཤིང་གི་ནང་ལོགས་ལ། དཔལ་ལྡན་ཟླ་བའི་སློབ་དཔོན་ཟླ་བ་གི་མཚན་སྨོས་ནས་དགག་པ་བྱས་ཡོད་རེད། དེ་དགག་པ་བྱེད་སྟངས་དེ་ཡང་དེ་ནས་ཆོས་ཐམས་ཅད་སྐྱེ་མེད་སྟོང་པ་ཉིད་ཡིན་ཟེར་ནས་བཤད་པའི་གི་ལུང་དེ་དག་དེ་འབྲས་བུ་སངས་རྒྱས་ཀྱི་ས་ཡི་སྐབས་སུ་བཤད་འདོད་ཀྱི་གི་ལུང་དེ་ཚུར་དྲངས་ནས་དེ་མི་འཐད་ཟེར་ནས་དགག་པ་བྱས་ཡོད་པ་དང་། གྲགས་པ་རྒྱལ་མཚན་གྱིས་དཔལ་ལྡན་ཟླ་བ་ལྟར་ན། སངས་རྒྱས་དེ་མི་གནས་པའི་མྱ་ངན་ལས་མི་འདའ་བར་ཐལ་བའི་སྐྱོན་ཡོད་རེད། ཞི་བའི་མྱང་འདས། ཞི་བ་ཕྱོགས་གཅིག་པའི་གི་མྱང་འདས། ཉན་ཐོས་འགོག་པ་ལྟ་བུར་ལྷུང་འགྲོ་རེད་མ་གཏོགས་མི་གནས་པའི་མྱ་ངན་ལས་འདའ་ཐུབ་མ་རེད་གསུངས་ནས་དཔལ་ལྡན་ཟླ་བའི་གི་ལུགས་ལ་དགག་པ་རྒྱག་ཡོད་རེད། དེ་འདྲ་ཡིན་དུས་དེ་ན་ལས། ད་ལྟའི་སྣང་སྟོང་ཟུང་འཇུག་དང་འཁོར་འདས་དབྱེར་མེད་དེ་ཚོ་མིང་གི་རྣམ་གྲངས་ཙམ་ཅིག་རེད་མ་གཏོགས་མདོ་སྔགས་གཉིས་ཀྱི་ལྟ་བ་གཅིག་པ་རེད། དེ་ཡིན་དུས་མདོ་ཕར་ཕྱིན་ཐེག་པ་ནས་བཤད་པའི་གི་སྣང་སྟོང་ཟུང་འཇུག་ལས་ལྷག་པའི་གི་ལྟ་བ་ཅིག་གསང་སྔགས་རྡོ་རྗེ་ཐེག་པ་ལ་བཤད་འོང་རྒྱུ་ཡོད་མ་རེད། ཟུང་འཇུག་ལས་ལྷག་པའི་ལྟ་བ་ཅིག་བཤད་རྒྱུ་ན་ད་དེ་ལྟ་བ་དེ་ཟུང་འཇུག་མ་ཡིན་པ། དེ་ནི་སྟོང་རྐྱང་འདྲ་པོ་སྣང་རྐྱང་འདྲ་པོ། དེ་རྐྱང་པའི་ཕྱོགས་སུ་ལྷུང་འགྲོ་རེད། དེ་ནི་སྟོང་རྐྱང་ཡིན་ན་ཆད་མཐའ་རེད། འོ་དེ་འདྲ་ཡིན་དུས་དེ་ན་ལས་དེ་མདོ་སྔགས་ཀྱི་ལྟ་བ་ལ་ཁྱད་པར་རྩ་བ་ནས་ཡོད་མ་རེད། དེ་འདྲ་ཤེས་དགོས། དེ་ནི་ཁྱེད་ཀྱིས་གསུངས་འོང་དུས་དེ་ན་ལས་རྗེ་བཙུན་གོང་མ་དེ་དག་དབུ་མ་ཐལ་འགྱུར་བ་ཡིན་པ། ད་ཕལ་ཆེར་ཐལ་འགྱུར་དགོས་མ་རེད། རང་རྒྱུད་དགོས་མ་རེད་ཟེར་མི་ཅིག་བཤད་འགྲོ་དེ་མཁན་པོ་ཨ་པད་ཀྱི་ཞལ་རྒྱུན་རེད་ཟེར་བཤད་ཀྱིན་གི་ལས་དེ། ཁོ་དབུ་མ་གི་ལྟ་བ་ཅིག་ཡིན་ནི་ཟེར་དེ་ཐལ་རང་གང་གི་ལྟ་བ་ཡིན་པའི་ཆ་དེ་ཡོད་རེད། ཐལ་རང་གང་གི་ལྟ་བ་མ་ཡིན་པའི་དབུ་མའི་ལྟ་བ་ཅིག་ཡོད་ད་ལི་མ་རེད། དཔེར་ན་སེམས་ཙམ་པའི་ལྟ་བ་ཡིན་དུས་ཡང་ན་རྣམ་རྫུན་པའི་ལྟ་བ་ཡིན་གྱི་རེད། ཡང་ན་རྣམ་བདེན་པའི་ལྟ་བ་ཡིན་གྱི་རེད་ཟེར། རྣམ་བདེན་རྫུན་གང་ཡང་མ་ཡིན་པའི་སེམས་ཙམ་གྱི་ལྟ་བ་ཟེར་མི་ཅིག་ཡོད་ད་ལི་མ་རེད། ཁྱེད་ཚོས་ཀྱིས་བཤད་དུས་ཇི་བཞིན་འདྲ་པོ་ཅིག་གཞུང་ཕྱི་མོ་འདྲ་པོ་གི་ཅིག་ལྟ་བ་ཅིག་ཐལ་རང་གང་གི་ཕྱོགས་སུ་མ་ལྷུང་བ་གི་ལྟ་བ་གཞན་དག་ཅིག་ཡོད་ཟེར་ཞེས་ཁ་རུ་རྒྱུ་མཚན་མེད་པ་ཅིག་གི་ཐོག་ལ་དེ་འདྲ་བཤད་དེ་ལས། དེ་ལྟ་བ་གི་ངོས་ནས་བཤད་ན་ཁོ་རང་འཕགས་པ་ཀླུ་སྒྲུབ་ཀྱི་ཞལ་ནས་གསུངས་པའི་ལྟ་བ་དེ་ཁོ་ཐལ་རང་གང་གི་ཕྱོགས་སུ་འགྲོ་དགོས་གི། དགོས་ལུགས་རྒྱུ་མཚན་ཅི་རེད་ཟེར་ན། སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་གི་ཐོག་ནས་སྟོང་གཞི་ཆོས་ཅན་བཀག་ནས་ཆོས་ཉིད་སྟོང་པ་ཉིད་དུ་སྒྲུབ་སྲོལ་ཡོད་ན་དེ་ཐལ་འགྱུར་གྱི་ལྟ་བ་རེད། སྟོང་གཞི་ཆོས་ཅན་མ་བཀག་པ་ཡིན་ན་དེ་རང་རྒྱུད་པའི་ལྟ་བ་རེད། སློབ་དཔོན་ཀླུ་སྒྲུབ་ཀྱི། སློབ་དཔོན་ཀླུ་སྒྲུབ་ཀྱིས་སྟོང་གཞི་ཆོས་ཅན་བཀག་པ་ཡང་མ་ཡིན། མ་བཀག་པ་ཡང་མ་ཡིན་ཟེར་ན་དེ་ནི་གོ་རྒྱུ་ཅི་ཡང་མི་འདུག་བ། དེ་ཡིན་དུས་དེ་ན་ལས། གནས་ལུགས་བཤད་ཚེ་བཤད་གཞི་ཆོས་ཅན་ནི། སྣང་དང་མི་སྣང་འདོད་པའི་བྱེ་བྲག་གིས། ཐལ་རང་གི་ཁྱད་པར་ཤེས་ཟེར་ཏེ། སློབ་དཔོན་ཀླུ་སྒྲུབ་ཀྱི་ལུགས་དེ་གནས་ལུགས་བཤད་ཚེ་བཤད་གཞི་ཆོས་ཅན་དེ། བཤད་གཞི་ཆོས་ཅན་གྱི་སྣང་བ་དེ་ཡང་ན་བཀག་པ་གི་ལུགས་ཡང་ན་མ་བཀག་པའི་ལུགས་གང་རུང་གནས་ཏེ། ཀླུ་སྒྲུབ་ཀྱི་ལུགས་དེ་བཀག་པའི་ལུགས་སུ་གནས་པ་ཡིན་ན་ཐལ་འགྱུར་བ་རེད། མ་བཀག་པའི་ལུགས་ཡིན་ན་ནི་རང་རྒྱུད་པ་རེད་དེ་ཡོད་རེད། དེ་ཡིན་དུས་དེ་ན་ལ་སློབ་དཔོན་ཀླུ་སྒྲུབ་ཀྱི་ལྟ་བ་དེ་ཐལ་རང་གང་གི་ལྟ་བ་མ་ཡིན་ཟེར་གྱི་དེ་ལ་ཐལ་འགྱུར་གྱི་ལྟ་བ་གི་མ་ཡིན། རང་རྒྱུད་ཀྱི་ལྟ་བ་གི་མ་ཡིན། དེ་ཅིའི་ཕྱིར། ཡང་ཐལ་འགྱུར་གྱི་ལྟ་བ་དང་རང་རྒྱུད་ཀྱི་ལྟ་བ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་ལྟ་བ་རེད། དེ་ཡར་བཞག་དེ་བལྟས་བྱས་ན་ཁས་བླངས་ནང་འགལ་གྱི་མ་གཏོགས་འོང་རྒྱུ་ཡོད་མ་རེད། དེ་ལ་ཧ་ཅང་གི་དེ་ནས་ནང་འགལ་ཆེ་བའི་སྐད་ཆ་ཅིག་མ་གཏོགས་འོང་རྒྱུ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ན་ལས་རྗེ་བཙུན་གོང་མའི་གི་གསུང་རབ་ཀྱི་དགོངས་པ་དེ། ད་ཁྱེད་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་ཡིན་དུས་གོ་བའི་བར་ལ་བརྡ་ཙམ་ཅིག་བྱས་པ་ཡིན་ན། འོ་ཡ། གསུང་རབ་ཀྱི་དགོངས་པ་དེ་དབུ་མ་རང་རྒྱུད་པ་ལ་གནས་ཡོད་པ་དེ་ཐག་གིས་ཆོད་པ་ཅིག་དེ་འདྲ་ཡོང་གི་ཡོད་རེད། གནད་འགག་དང་པོ་ཆོས་ཀྱི་ས་བོན་གྱི་ལྟ་བ་དེ་རང་རྒྱུད་པའི་ལྟ་བ་ལ་གནས་ཡོད་ཚུལ་དང་། དེ་ནས་ཁྱེད་རང་གི་འཁོར་འདས་དབྱེར་མེད་དང་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཁྱད་པར་བཤད་རྒྱུ་མེད་བཞིན་དུ་ཡོད་མདོག་བྱས་ནས། ཚང་མ་ལ་ཅིག་སྦ་གསང་བྱས་བཞག་དགོས་ལུགས་ཀྱི་གནད་འགག་ཕྲ་མོ་ཅིག་ཡོད་མདོག་སྟོན་པ་དེ་ཚོ་དེ་ནི་མི་འཐད་པ་དེ་འདྲ་རེད་ཟེར་ནས། སྐད་ཆ་གི་ད་ཚན་པ་དང་པོ་འདྲ་པོ་ཡིན་ན། འོ་དེ་འདྲ་ཅིག་བཤད་ཀྱི་འདུག་ཟེར། དེ་སྐད་ཆ་ཚན་པ་དང་པོ་ཡིན། འོ་ལགས་སོ། དེ་ནས་སྐད་ཆ་ཚན་པ་གཉིས་པ་དེ། ད་རང་བཞིན་ལ་གནས་འགྱུར་འཐད་པ་དེ་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་དགོངས་པ་རེད། དེ་ཡིན་པའི་རྒྱུ་མཚན། རང་བཞིན་རྒྱུད་ལ་བསམས་ན་ལྷུན་གྲུབ་སྟེ། གསང་བའི་ཡོན་ཏན་ཚོགས་རྣམས་གནས་འགྱུར་ཞིང་། དེ་ཕྱིར་ལྷུན་གྲུབ་གནས་འགྱུར་མི་འགལ་བ། འདི་ནི་འབྲས་བུ་འཁོར་འདས་དབྱེར་མེད་ཡིན་ཟེར་གྱི་གཞུང་རྩ་བ་དེའི་ནང་དུ་ན་ལས། སྤྱིར་བཏང་གི་ང་ཚོ་རང་བཞིན་ལ་ལྟོས་ན་ལྷུན་གྲུབ་ཡིན་པ་དང་། ཡོན་ཏན་ལ་ལྟོས་ན་གནས་འགྱུར་ཡིན་པ། དེ་འདྲ་བཤད་དགོས་སུ་ཡོད་རེད་དེ། ཡིན་ན་ཡང་རང་བཞིན་ལ་ལྟོས་པའི་ལྷུན་གྲུབ་དང་ཡོན་ཏན་ལ་ལྟོས་པའི་གི་གནས་འགྱུར་གཉིས་པོ་དེ་འགལ་ལེ་མ་རེད། དོན་དག་གཅིག་པ་རེད་ཟེར་མི་འདྲ་ཅིག་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས། དེ་ཕྱིར་ལྷུན་གྲུབ་གནས་འགྱུར་མི་འགལ་ཟེར་དེ་འདྲ་གསུངས་ལེ་ཡིན་དུས། རང་བཞིན་ལ་ལྟོས་པའི་ལྷུན་གྲུབ་དང་། ཡོན་ཏན་ལ་ལྟོས་པའི་གནས་འགྱུར་གཉིས་པོ་དེ་མི་འགལ་བ། དེ་ནི་དེ་འབྲས་བུ་འཁོར་འདས་དབྱེར་མེད་ཀྱི་ལྟ་བའི་དོན་དག་ཡིན་པ་ཅིག་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་དངོས་སུ་འཁོར་འདས་དབྱེར་མེད་ཀྱི་ལྟ་བའི་རྩ་བ་གི་གཞུང་གི་ནང་ལོགས་ལ་གསུངས་ཡོད་དུས། དེ་ནི་དེ་གྲགས་པ་རྒྱལ་མཚན་གྱི་དགོངས་པ་ཡིན། སྒྲ་ཇི་བཞིན་པ་ཡིན་ཟེར་ནས་ད་ང་རང་གི་ན་ནིང་ཤང་སྔོན་ནས་འོ་དེ་འདྲ་ཅིག་ཞུས་པ་རེད། དེ་ནི་དེ་ཁྱེད་ཀྱི་ཧ་ལས་པ་གི་ནོར་ཚ་ཆེན་པོ་རེད། ཡང་ས་སྐྱ་པའི་ལྟ་བ་ལ་ལྷད་ཆེན་པོ་ཅིག་འདྲེས་ཡོང་ལེ་རེད་བྱས་ནས་འོ་དེ་འདྲ་གསུངས་ནས་དེ་ནི་དགག་པ་ནན་ཏན་གྱི་སྒོ་ནས་འོ་དེ་འདྲ་གནང་གི་འདུག་ང་རང་ལ་ཁྱེད་ཀྱི་དེ་ནི་འཁོར་གསུམ་གཉིས་ཐམ་པ་དེ་འདྲ་ཅིག་གནང་གི་འདུག་དངོས་གནས་དྲང་གནས་ཀྱི་ཁྱེད་ལ་བཀའ་དྲིན་ཆེ་ཟེར་ནས་ཞུ་བ་དེ་ཡིན། ཡིན་ན་ཡང་ང་རང་གི་བསམ་ཚུལ་བཤད་ན། དཔལ་ལྡན་ས་སྐྱ་པའི་ལུགས་ལ་སྟོང་ཉིད་ལ་རྟེན་འབྲེལ་རིང་བ་དང་། རང་བཞིན་ལ་གནས་འགྱུར་རིང་བ་ཟེར་གྱི་དེ་གཉིས་དོན་དག་གཅིག་པ་གཅིག་རྐྱང་ཡིན་པ་དེ་འདྲ་རེད། དེ་འདྲ་ཡིན་དུས་ལ། དཔེར་ན་སྟོང་ཉིད་ལ་རྟེན་འབྲེལ་མ་རིང་ན། དེ་ནས་སྟོང་ཉིད་སྟོང་རྐྱང་ཅིག་རེད་ནས་རྟེན་འབྲེལ་སྤངས་པའི་གི་སྟོང་རྐྱང་རེད་འགྲོ་ལེ་ཡིན་དུས་ལ་སྟོང་ཉིད་ལ་རྟེན་འབྲེལ་རིང་བ། ཇི་ལྟ་བ་དེ་བཞིན་དུ། དེ་ནི་རང་བཞིན་ལ་ཡང་གནས་འགྱུར་རིང་བ་གི་དོན་དག་དེ་འདྲ་ཡོད་རེད། ཆོས་རྗེ་ས་པཎ་གྱི་བདག་མེད་བསྟོད་འགྲེལ་ཆེན་མོ་གི་ནང་ལ་ངོ་བོ་ལ་ལྟོས་ན་གནས་མ་གྱུར་པ་དང་། ཡོན་ཏན་ལ་ལྟོས་ན་གནས་གྱུར་པ་རེད། ངོ་བོ་ལ་ལྟོས་ན་གནས་མ་གྱུར་པ་ལ་དགོངས་ནས། རྩ་བ་ཤེས་རབ་ཀྱི་ནང་དུ་གནས་འགྱུར་བཀག་ཡོད་རེད། ཡོན་ཏན་ལ་ལྟོས་ནས་གནས་འགྱུར་རིང་བ་ལ་དགོངས་ནས། ཆོས་དབྱིངས་བསྟོད་པ་གི་ནང་ལས་གནས་འགྱུར་བསྒྲུབས་ཡོད་རེད། བདག་མེད་བསྟོད་འགྲེལ་གྱི་ནང་ལ་དེ་འདྲ་ཅིག་གསུངས་འདུག་བ་ལ། ད་དེ་གི་གསུངས་པ་དེ་གི་གོང་དུ་གྲགས་པ་རྒྱལ་མཚན་གྱིས་ལྷུན་གྲུབ་དང་གནས་འགྱུར་མི་འགལ་བ་དེ། མི་འགལ་བ་གྲགས་པ་རྒྱལ་མཚན་གྱི་དགོངས་པ་ཡིན། ལྷུན་གྲུབ་ལ་གནས་འགྱུར་རིང་ཟེར་གྱི་དེ་གྲགས་པ་རྒྱལ་མཚན་གྱི་དགོངས་པ་ཡིན་ཟེར་གྱི་དེ་དང་། ད་ལྟ་བདག་མེད་བསྟོད་འགྲེལ་ནས་གསུངས་ཡོད་པ་དེ་གཉིས་ཀྱི་བར་ལ་འགལ་བ་འདྲ་པོ་དང་། དེ་ནི་ང་རང་གི་ཞེ་འདོད་ལ་ད་གནོད་བྱེད་འདྲ་པོ་གང་ཡང་འོང་སྲིད་ཡོད་མ་རེད། ད་འདི་གནོད་བྱེད་མེད་ཚུལ་དང་འགལ་བ་མེད་ཚུལ་འདྲ་ཅིག་སྤྱིར་བཏང་རང་གི་བསམ་ཚུལ་ཅིག་སྔ་མ་ནས་ཡང་ཁྱེད་ལ་ངས་སྒྲ་སྒང་འདྲ་པོ་ཅིག་བྱས་ནས་ཅིག་ཞུ་བ་ཅིག་དེ་འདྲ་མ་ཞུ་ཕུ་ཟིན་པ་འདྲ་པོ་དེ་འདྲ་ཡིན། དེ་འདྲ་ཡིན་དུས་དེ་ན་ལས། བདག་མེད་བསྟོད་འགྲེལ་གྱི་ནང་ལ་གསུངས་དུས་ལས། རྩ་བ་ཤེས་རབ་ཀྱི་ནང་ལ་གནས་འགྱུར་བཀག་ཡོད་རེད། ཆོས་དབྱིངས་བསྟོད་པ་གི་ནང་ལ་གནས་འགྱུར་བསྒྲུབས་ཡོད་རེད། དེ་ཡིན་ན་ཡང་རྩ་ཤེ་གི་ནང་ལ་གནས་འགྱུར་བཀག་པ་དང་ཆོས་དབྱིངས་བསྟོད་པའི་གི་ནང་ནས་གནས་འགྱུར་ཚུལ་བསྒྲུབས་ཡོད་པ་གཉིས་པོ་དེ་ལ་གཞུང་གཉིས་ལ་འགལ་བ་ཡོད་མ་རེད། དེ་མི་འགལ་བའི་རྒྱུ་མཚན་ཅི་རེད་ཟེར་ན། རྩ་བ་ཤེས་རབ་ཀྱི་ངོ་བོ་ལ་ལྟོས་ན་གནས་འགྱུར་མེད་པ་ལ་དགོངས་ཡོད་རེད། ཆོས་དབྱིངས་བསྟོད་པ་གི་ནང་དུ་ཡོན་ཏན་ལ་ལྟོས་ན་གནས་འགྱུར་ཡོད་པ་ལ་དགོངས་ཡོད་རེད་ཟེར་ནས་དེ་འདྲ་གསུངས་འདུག་ལ། དེ་འདྲ་ཡིན་དུས་ཆོས་དབྱིངས་བསྟོད་པ་ཟེར། ཆོས་ཀྱི་དབྱིངས་ལ་བསྟོད་པ་ཟེར་འོང་དུས། ཁོ་ཆོས་དབྱིངས་ལ་བསྟོད་འོང་དུས་གནས་འགྱུར་ཡོད་པ་གི་ སྒོ་ནས་བསྟོད་ཀྱི་འདུག་བ་ལ། དེ་འདྲ་ཡིན་དུས་དེ་ན་ལས། གནས་ནི་ཡོངས་སུ་གྱུར་པ་སྟེ། ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཟེར་ནས། ཆོས་སྐུ་དང་ཆོས་དབྱིངས་དེ་ཚོ་ལ་གནས་འགྱུར་གྱི་སྒོ་ནས་བསྟོད་པ་བྱས་ཡོད་དུས་དེ་ན་ལས། དེ་ནི་ཆོས་དབྱིངས་ལ་གནས་འགྱུར་ཡོད་ཟེར་ན་འདྲ། རང་བཞིན་ལ་གནས་འགྱུར་ཡོད་ཟེར་ན་འདྲ། ཆོས་དབྱིངས་བསྟོད་པ་རང་ལ་བལྟས་པ་ཡིན་ན་ཧ་གོ་ཐུབ་པ་དེ་འདྲ་ཅིག་རེད། རྩ་བ་ཤེས་རབ་ཀྱི་ནང་ལོགས་ལ། རང་བཞིན་དང་ནི་བཅོས་མིན་དང་། གཞན་ལ་ལྟོས་པ་མེད་པ་ཡིན་ཞེས་པ་ལྟ་བུ་གི་དེ་དག་རྩ་བ་ཤེས་རབ་ཀྱི་ནང་ལོགས་དང་། གཞན་ལ་ལྟོས་པ་བཀག་པ། རང་བཞིན་དེ་གི་གཞན་ལ་ལྟོས་མ་ཟེར་ནས་ཕར་བཀག་འོང་རྒྱུ་དེ། དགག་བྱའི་རང་བཞིན་བདེན་གྲུབ་ཀྱི་དོན་ལ་དགོངས་ནས་གསུངས་ཡོད་པ་དེ་འདྲ་རེད། དགག་བྱ་བདེན་གྲུབ་དེའི་དབང་དུ་བྱས་པ་ཡིན་ན། རྟེན་འབྲེལ་སྐྱེ་འགག་མེད་པ། གནས་འགྱུར་མི་རུང་བ། དེ་འདྲ་ཅིག་གསུངས་ཡོད་དུས་ལ། དེ་ནི་སྐབས་འགའ་རེ་ལ་ང་ཚོ་ཆོས་ཀྱི་དབྱིངས་ལ་སྐྱེ་བ་མེད་ཟེར་གྱི་དེ། ཆོས་དབྱིངས་ལ་སྐྱེ་བ་མེད་ཟེར་གྱི་དེ། བདེན་པ་རང་བཞིན་གྱིས་གྲུབ་པའི་སྐྱེ་བ་མེད་པ་ལ་དགོངས་པ། དེ་འདྲ་རེད། རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཟེར་དུས་དགག་བྱ་གི་རང་བཞིན། དེ་ནི་བདེན་པར་གྲུབ་པ་དེ་གི་སྟོང་པ་ཡིན་པ། དགག་བྱའི་རང་བཞིན་བདེན་པར་གྲུབ་པ་དེ་ལ་གནས་འགྱུར་མི་རུང་བ་དང་། རྟེན་འབྲེལ་མི་འཐད་པ། སྐྱེ་བ་མེད་པ། འགག་པ་མེད་པ། གནས་པ་མེད་པ། དེ་ནས་འདི་ཆད་པ། རྟག་པ། འོང་བ་འགྲོ་བ། ཐ་དད་དོན་གཅིག་ལ་སོགས་པ། ཅི་ཡང་མེད་པ། སྤྲོས་པ། སྤྲོས་བྲལ། དེ་ནས་དགག་བྱ་གི་སྤྲོས་པ་དང་། སྤྲོས་པ་དེ། དགག་བྱ་གི་སྤྲོས་པ་དེ་བྲལ་བ་ཡིན་པའི་རྒྱུ་མཚན་གྱིས། མེད་པ་ཡིན་པའི་རྒྱུ་མཚན་གྱིས་དེའི་ཐོག་ལ། འཐད་པ་ཅི་ཡང་མེད། ང་ལ་དམ་བཅའ་མེད། ང་ནི་སྐྱོན་མེད་ཁོ་ན་ཡིན་གསུངས་པ། འོ་དེ་འདྲ་རེད། དེ་རང་བཞིན་ལ་གནས་འགྱུར་བཀག་འདོད་ཀྱི་དེ་དགག་བྱའི་རང་བཞིན་དེ་ལ་དགོངས་པ་རེད། དེ་ནས་སྤྱིར་བཏང་གི་རང་བཞིན་དེ་ལ་དགག་བྱ་བདེན་པ་རང་བཞིན་གྱིས་གྲུབ་པ་དེ་ལ་ཡང་རང་བཞིན་རང་བཞིན་བྱེད་དགོས་ས་དང་། དགག་བྱ་བདེན་པ་རང་བཞིན་གྱིས་སྟོང་པའི་གི་སྟོང་ཉིད་དེ་ལ་ཡང་རང་བཞིན་སྟོང་པ་ཉིད་ཟེར། སྟོང་ཉིད་དེ་ལ་ཡང་ཆོས་རྣམས་ཀྱི་རང་བཞིན་གནས་ཚུལ་སྟོང་པ་ཉིད་ཟེར་དེ་འདྲ་བཤད་སྟངས་ཡོད་རེད། དེ་ཡིན་དུས་དེ་གྲགས་པ་རྒྱལ་མཚན་གྱི་འཁོར་འདས་དབྱེར་མེད་ཀྱི་ལྟ་བའི་རྩ་བ་གི་ནང་ལོགས་ལ། རང་བཞིན་གསལ་དང་སྟོང་པ་ཟུང་འཇུག་ལས་ཟེར་འོང་གི་དེའི་རང་བཞིན་གསལ་སྟོང་ཟུང་འཇུག་དེ་ལ་གནས་འགྱུར་ཡོད་པ་གསུངས་ཡོད་རེད། དེ་བཤད་འོང་དུས། སྐུ་གསུམ་གནས་འགྱུར་དེ་ཚོ་བཤད་འོང་དུས་ད་སྟོང་པ་ཆོས་སྐུ་ལ་གནས་འགྱུར་ཡོད་པ། གཞི་དུས་ཀྱི། དེ་ནས་སེམས་ཀྱི་གནས་ལུགས་སྟོང་པ་ཉིད་དེ་འབྲས་དུས་ཀྱི་ཁོ་རང་གི་ཆོས་སྐུ་ལ་ཡང་གནས་འགྱུར་བ་སོགས་འོ་དེ་འདྲས་ཀྱི་གསུངས་ཡོད་ལེ་ཡིན་དུས། དེ་ནས་ང་རང་གི་བཤད་འདོད་ཀྱི་འདི་རྗེ་བཙུན་ས་སྐྱ་པའི་ལྟ་བ་ལས་ཕྱི་རོལ་ཏུ་གྱུར་པ་ཅིག་རྩ་བ་ནས་ཡིན་དྲན་གྱི་མེད། དེ་འདྲ་ཡིན་དུས་དེ་ན་ལས། ད་འདི་ཐུབ་པ་དགོངས་གསལ་དང་ཚོགས་འཁོར་ཆོ་ག་དང་དེ་ཚོ་ཚང་མ་ཚུར་གུང་བསྒྲིགས་ནས་དེ་ནས་ང་ཚོ་བསམ་བློ་གཏོང་པ་ཡིན་ན། འདི་ང་རང་གི་བཤད་འདོད་པ་འདི་ས་སྐྱ་པའི་ལྟ་བ་ཡིན་པ་ལ་དེ་ནས་ནོར་འཁྲུལ་མེད་པ། འོ་དེ་འདྲ་ཡིན་དྲན་གྱི་ཡོད། དེ་ནི་ཁྱེད་རྣམ་པའི་སྤྱིར་བཏང་གི་དེ་བཀའ་བསྡུ་གི་ཚོགས་པའི་གི་སྐབས་སུ་ལ་བཀའ་བསྡུ་འོང་དུས་གཙོ་བོ་དེ་ནི་ད་རྗེ་བཙུན་གོང་མའི་གི་གསུང་དེ་བཀའ་བསྡུས་པ་མ་ཡིན་པ་ད་མཁན་ཆེན་ཨ་པད་རིན་པོ་ཆེ་གི་བཀའ་འདྲ་པོ་དེ་འདྲ་ཅིག་ཕལ་ཆེར་བསྡུ་སྲོལ་ཡོད་ཚོད་རེད། དེ་འདྲ་ཡིན་ན་ཁྱེད་ཚོ་མཁན་ཆེན་ཨ་པད་ཀྱི་དངོས་སློབ་ཡིན་དུས་སོ་སོའི་གི་བཀའ་བསྡུ། ཁྱོད་རང་ཚོ་གི་ཁོར་ཡུག་དེའི་ནང་ལ་རྩ་ཆེན་པོ་ཅིག་བརྩིས་པ་ཡིན་ན་སོ་སོའི་གི་དགེ་བའི་བཤེས་གཉེན་ཡིན་པ། དེ་འདྲ་ཡིན་དུས་ལ་སོ་སོའི་གི་ངོས་ནས་རིན་ཐང་ཆེན་པོ་ཡིན་གྱི་རེད་མ་གཏོགས་དཔལ་ལྡན་ས་སྐྱ་པ་སྤྱིའི་ངོས་ནས་བསམ་བློ་གཏོང་པ་ཡིན་ན། དེ་ནི་དེ་ཚེ་ཕྱག་རྒྱ་ཆེན་པོ། མཁན་ཆེན་ཨ་པད་ཀྱི་བཀའ་དེ་དེ་ཚེ་ཕྱག་རྒྱ་ཆེན་པོ། ཡིན་གྱི་མ་རེད་དྲན་གྱི་ཡོད། དེ་འདྲ་ཡིན་དུས་དེ་ན་ལས་དེ་ནི་དེའི་ནང་དུ་བཅས་ཀྱི་མཁན་ཆེན་ཨ་པད་ཀྱི་བཀའ་བསྡུ་འོང་དུས་དེ་ན་ལས་པཎ་ཆེན་ཤཱཀ་མཆོག་གིས་དེ་ནི་ས་སྐྱ་གི་བསྟན་པ་ལ་ག་རེ་རེད་ཟེར་ན་གནོད་ཆེན་པོ་བྱུང་ཡོད་ཚུལ། རྗེ་ཙོང་ཁ་པ་ཡི་གི་པཎ་ཆེན་ཤཱཀ་མཆོག་གནོད་ཚབས་ཆེ་ཚུལ། དེ་འདྲ་ཅིག་བྱེད་དགོས་གསུངས་འདུག་དྲ། ད་ཀུན་མཁྱེན་གོ་རམས་པའི་གི་དགོངས་པ་གཞི་བཞག་བྱས་ནས་ད་ཁྱེད་ཀྱི་ཀུན་མཁྱེན་གོ་རམས་ཀྱི་དགོངས་པ་གཞི་བཞག་བྱས་ལ་ཡིན་དུས་དེ་ན་ལས་དེ་ནི་རྗེ་ཙོང་ཁ་པ་དེ་ཆད་ལྟ་སྨྲ་བ། ཧ་ལས་པ་གི་ལྟ་བ་ངན་པ་ཟེར། ལྟ་བ་ངན་སེ་ཟེར་དེ་འདྲ་གསུངས་ཡོད་རེད། དེའི་ལྟ་བ་དེ་གི་ས་སྐྱ་པའི་ལྟ་བ་ལ་གནོད་དེ་ཚད་གནོད་ཡོད་མ་རེད། པཎ་ཆེན་ཤཱཀ་མཆོག་གི་དེ་ནས་ས་སྐྱ་དང་ཇོ་ནང་བསྲེས་པའི་གི་ལྟ་བ། ས་ཇོ་འདྲེས་པའི་གི་ལྟ་བ་སྤེལ་བཞག་པ་དེ་གི་གནོད་པ་ཆེན་པོ་བྱུང་ཡོད་རེད་ཟེར་མཁན་པོ་ཨ་པད་ཀྱིས་གསུངས་རེད་གསུངས། དེ་ནས་སྤྱིར་བཏང་གི་ཁྱེད་ཀྱི་ཡང་ཁ་ཁ་ཡིན་ནས་ཇོ་ནང་ཟེར་གྱི་དེ་ས་སྐྱ་ཡིན་ཟེར། དེ་ཡང་ད་རེས་གསུང་བཤད་ཀྱི་ནང་ལོགས་ལ་བསམ་བློ་གཏོང་ནས་ཇོ་ནང་ཟེར་བ་དེ་ས་སྐྱ་མིན་ཤག་ཤག་ཅིག་ས་སྐྱ་ལས་ལོགས་སུ་བྱས་པའི་ཆོས་བརྒྱུད་གཞན་མ་ཅིག་ཡིན་ཤག་ཤག་བྱས་ནས་ཁྱེད་ཀྱིས་དེ་འདྲ་གསུང་གི་དེ་འདྲ་ཡིན་ན་དེ་ནི་རང་གི་ལག་པས་ལས་པ་དེ་རྐང་པས་བསུབས་བཞག་པ་འདྲ་པོ། དེ་གི་རྣམ་པ་འདྲ་ཅིག་རེད། དེ་གཅིག་དེ་ནི་ཁྱེད་ཀྱི་ཐ་རང་གི་ཁྱད་པར་དེ་ལ། སུ་རེད་མདའ་བ་ནས་བརྒྱུད་པའི་ཙོང་ཁ་གི་བར་དུ་རང་གི་མཚན་ཉིད་ཀྱི་ཁས་ལེན་མི་ལེན་གྱི་ཁྱད་པར་དང་། དེ་ནས་པཎ་ཆེན་ཤཱཀ་མཆོག་ནས་བརྒྱུད་པའི་གི་འཇུ་མི་ཕམ་གྱི་བར་གྱི་དེ་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་རྩལ་དུ་སྟོན་མི་སྟོན་གྱི་སྒོ་ནས་ཐ་རང་གི་ཁྱད་པར་འབྱེད་འདོད་ཀྱི་དེ་དང་། ཆོས་རྗེ་ས་པཎ་ནས་བརྒྱུད་པའི་གི་ཀུན་མཁྱེན་གོ་རམས་བར་གྱི་དེ་སྣང་བ་ཁས་ལེན་མི་ལེན་གྱི་སྒོ་ནས་ཐ་རང་གི་ཁྱད་པར་འགྲོ་སྟངས་གསུམ་ཡོད་རེད་གསུངས་དྲ་ནས། དེ་ཚོ་སྤྱིར་བཏང་གི་རྒྱུ་མཚན་མེད་པའི་སྐད་ཆ་རེད། ག་རེ་རེད་ཟེར་ན་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་མི་ལེན་གྱི་སྒོ་ནས་ཐ་རང་གི་ཁྱད་པར་འབྱེད་པ་དེ་ཐ་རང་གི་ཁྱད་པར་འབྱེད་ཚུལ་ཕྱིན་ཅི་ལོག་པ་ཅིག་རེད། དེ་ཡིན་པ་ཀུན་མཁྱེན་གོ་རམས་ཀྱིས་གསུངས་ཡོད་རེད། དེ་བྱས་འོང་དུས་ལ། དེ་ཚོ་ཞེན་ཡང་འདྲ་པོ་ཚང་མ་ཚོས་བདེན་དོན་འདྲ་གཅིག་ལ་བཞག་ནས་བཤད་བསྡད་པ་དེ། སྤྱིར་བཏང་གི་རྒྱུ་མཚན་མེད་པའི་གི་སྐད་ཆ་འདྲ་པོ་དེ་འདྲ་ཡིན་དྲ། དེ་ནས་པཎ་ཆེན་ཤཱཀ་མཆོག་གི་ད་ཡིག་ཆ་ད་ལྟ་བདག་པོ་སུ་མེད་དེ་ལ་དེ་ལ་དམིགས་བསལ་གི་གདུང་ཞུགས་འདྲ་པོ་ཅིག་བྱས་ནས་སྐད་ཆ་བཤད་བསྡད་པ་མ་གཏོགས་རྒྱུ་མཚན་ཟེར་ན་རྩ་བ་ནས་ཡོད་མ་རེད་ཟེར། དེ་ནས་ཀུན་མཁྱེན་གོ་རམས་གི་ད་ལྟ་གསུངས་པའི་གི་བོད་སྔ་རབས་པའི་ལྟ་བ་དེ་དང་རྒྱ་ནག་ཧྭ་ཤང་གི་ལྟ་བ་གཉིས་ཀྱི་བར་དུ་ལ་དེ་ནས་ཁྱད་པར་ད་ལྟ་ག་ཚོད་འབྱེད་ཐུབ་ཚུལ་ཡོད། དེ་ཚོ་ལ་དངོས་གནས་དྲང་གནས་བསམ་བློ་གཏོང་དགོས་ཡག་གི་གནས་ཚུལ་ཅིག་རེད་ཟེར། ད་དེ་ཚོ་ག་རེ་ཞུས་པ་ཡིན། ཡང་ང་རང་གི་དེ་གོ་སྐབས་འཚོལ་ནས་སྐད་ཆ་མང་པོ་ཅིག་རིག་ཚད་གོ་ཚད་བཤད་བསྡད་ན་དོན་དག་མེད་མི་རེད། དེ་ནས་ཁྱེད་ཀྱི་དེ་ན་ལ་ཚལ་པ་ཀུན་དགའ་རྒྱལ་མཚན་ལ་གསོན་ལས་སོ་ཡིན་དྲ། དེ་ནི་དེ་ཀུན་གཞི་ངོས་འཛིན་གྱི་ཐད་ནས་དེ་འདྲ་མང་པོ་ཅིག་གསུངས་དྲ། དེ་སྤྱིར་བཏང་སྡེ་གཞུང་སྤྲུལ་སྐུ་གི་ཀུན་གཞི་ངོས་འཛིན་དེའི་ནང་དུ་ན་ལ་ག་འདྲ་ཅིག་གསུངས་ཡོད་རེད་ཟེར་ན། ས་སྐྱ་པ་གི་སེམས་རིག་ཤན་འབྱེད་མི་བྱེད་པའི་ཐོག་ནས་ད་ལྟ་ང་ཚོས་མྱོང་བཞིན་པའི་གི་སེམས་འདིའི་ཐོག་ལ་ལྟ་བ་ངོ་སྤྲོད་བྱེད་ཀྱི་དེ་ས་སྐྱ་པའི་ལུགས་ལ་རེད་ཟེར། སེམས་དང་རིག་པ་ཤན་འབྱེད་ནས་སེམས་འཁྲུལ་བ་དེ་དང་རིག་པ་མ་འཁྲུལ་བ་གཉིས་ཤན་འབྱེད་ནས་རིག་པའི་ཐོག་ལ་ལྟ་བ་ངོ་སྤྲོད་བྱེད་ཀྱི་དེ་རྫོགས་པ་ཆེན་པོ་གི་སྲོལ་རེད་ཟེར། དེ་གཉིས་འདྲ་ཡིན་ན། ཟབ་མི་ཟབ་ཀྱི་སྒོ་ནས་བཤད་ན། སེམས་ལ་དྭངས་སྙིགས་ཕྱེ་ནས། དེ་ནས་དྭངས་མ་ཟེར་དགོས་ན་འདྲ། རིག་པ་གི་ཐོག་ལ་ངོ་སྤྲོད་བྱེད་ཀྱི་དེ་ཟབ་པོ་རེད་ཟེར། དེ་ཧ་ལས་པ་གི་གང་ཟག་དབང་པོ་རྣོན་པོ་ལ་མ་གཏོགས་ངོ་སྤྲོད་ཐུབ་ཀྱི་ཅན་གྱི་མ་རེད། མ་རེད། དེ་ནས་སྡེ་གཞུང་སྤྲུལ་སྐུ་གི་མང་ཐོས་ཀླུ་སྒྲུབ་དགའ་འོང་ནས་ཁྱོད་རང་གི་སེམས་ལ་དྭངས་སྙིགས་ཕྱེ་ནས་དྭངས་མའི་སྟེང་ལ་ལྟ་བ་ངོ་སྤྲོད་ཀྱི་འདི་ཀུན་གཞི་རྒྱུད་ཀྱི་ ལྷན་ཅིག་སྐྱེས་པའི་ཡེ་ཤེས་ངོས་འཛིན་བྱེད་རྒྱུ་དེ་རྫོགས་པ་ཆེན་པོ་གི་ལུགས་རེད། དེ་དབང་པོ་རྣོན་པོ་ལ་ངོ་སྤྲོད་གཏོང་རྒྱུ་རེད། ཁྱོད་མགོ་མཐོ་ས་ལ་བཏགས་ན་སྐེ་དམའ་ས་ལ་ཆད། མཐོ་སྙམ་བྱེད་ཆེ་བའི་གི་སྐྱོན་རེད་ཟེར་མི། ལམ་འབྲས་ཀྱི་ལྟ་བ་འདི་གང་ཟག་དབང་པོ་རྟུལ་པོ་སེམས་ངོ་སྤྲོད། སེམས་ཐོག་ལ་ལྟ་བ་ངོ་སྤྲོད་ཀྱི་ལུགས་དེ་རེད་ཟེར་མི། རིགས་ཐོག་ལ་ལྟ་བ་ངོ་སྤྲོད་ཀྱི་ལུགས་དེ་མ་རེད་ཟེར་ནས། སྡེ་གཞུང་སྤྲུལ་སྐུ་ཁོང་རང་གི་དེ་ན་ལས། རྫོགས་ཆེན་དང་ལམ་འབྲས་གཉིས་དེ། རྫོགས་ཆེན་ཟབ་པ་ཡིན་པ། ལམ་འབྲས་དེ་མི་ཟབ་པ་ཡིན་པ་དེ་ལ་ཁ་ནས་ཤོར་ཚར་ཡོད་རེད། སྐད་ཆ་དེ་གཏམ་དྲིས་ན་མི་ཤེས། བསྒོས་ན་ཤེས་ཟེར་ཟེར་འདྲ་ཅིག་དེ་ན་ཏག་ཏག་བཤད་ཚར་བ་རེད། དེ་འདྲ་ཡིན་དུས་དེ་ན་ལ་དེའི་གི་ཐོག་ནས་ཕ་ཆོས་ལམ་འབྲས་ཟབ་པ་མ་ཡིན་པ་བཤད་པ་དེ་ཉིད་ཀྱིས་ཞབས་འདྲེན་བྱས་པ་རེད། དེ་འདྲ་ཡིན་དུས་དེ་ན་ལ། ད་རུང་སྡེ་གཞུང་སྤྲུལ་སྐུ་གི་འཛིན་ཀརྨ་རྡོ་རྗེ་ལ་ལྟ་བ་ངོ་སྤྲོད་བྱེད་པའི་གི་སྐབས་སུ་བཤད་འདོད་ཀྱི་འདྲ་དང་། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་མཁན་པོ་རིན་ཆེན་ལ་ལྟ་བ་ངོ་སྤྲོད་བྱས་ནས། ངོ་སྤྲོད་བྱས་ཚུལ་དེ་སོགས་ལ་བསམ་བློ་གཏོང་པ་ཡིན་ན། རྫོགས་ཆེན་དང་ལམ་འབྲས་གཉིས་རྫོགས་ཆེན་ཟབ་པ་རེད་ཟེར་ནས་དེ་འདྲ་བཤད་བསྡད་འདུག་བ། དེ་འདྲ་ཡིན་དུས་དེ་འདྲའི་གི་ཅིག་བཤད་འདོད་མཁན་དེ་ཚོ་ལ་ཁྱེད་ཀྱིས་འཛེམ་བག་བྱེད་མི་ཤེས་ནས། པཎ་ཆེན་ཤར་ཕྱོགས་ཀྱི་ཅིག་རུས་ཆེན་པོ་ཅིག་བྲོས་ཡོད་པའི་གི་སྐད་ཆ་འདྲ་པོ། དེ་འདྲ་བཤད་བསྡད་པ་ཡིན་ན། ད་ཁྱེད་ཀྱིས་ཅི་བཤད་དེ་བཀའ་བཞིན་དུ་འཛིན་མཁན་ཅིག་ཡིན་ན་དེ་རེད་མ་གཏོགས་པ་གི་སྤྱིར་བཏང་གི་སྐད་ཆ་ཉན་ཤེས་མཁན་ཅིག་ཡིན་ན་དེ་ཚོ་ཧ་ལས་པ་གི་སུན་ཚད་མཐོན་པོ་འདྲ་པོ་དེ་འདྲ་མ་རེད། དེ་ནས་ཁྱེད་རང་གིས་ང་ལ་མར་བཀའ་བཀྱོན་འདྲ་པོ་ཅིག་གནང་འོང་དུས་ལ་ཆོས་ལ་རྒྱུས་མེད་ནས་ཧམ་བཤད་ཀྱིས་བྱས་པ་རེད་གསུངས། དེ་འདྲ་གསུངས་དྲགས་དེ་དངོས་གནས་ཁྱེད་ཀྱི་གསུང་དེ་ལ་ཉན་འོང་དུས་ཧམ་བཤད་ཟེར་དགོས་དགོས་ན་འདྲ། ཆེ་མདོག་ཟེར་དགོས་དགོས་ན་འདྲ། དེ་འདྲ་ཆེན་པོ་ཅིག་ཁྱེད་ལ་ཡོད་སྣང་འདྲ་པོ་ཅིག་ང་རང་ལ་སྣང་བ་དེ་འདྲ་ཅིག་བསྡད་དགོས་འདུག་ཟེར། འོ་དེ་འདྲ་ཡིན་དུས་དེ་ན་ལས། དེ་ནས་ཁྱེད་ཀྱི་གསུང་དེའི་ནང་ལ་ཧ་ལས་པ་གི་རྒྱུ་མཚན་ཡོད་པ་འདྲ་པོ་དང་། དེ་འདྲ་བློ་ཤེད་ཡོད་པ་འདྲ་པོ་ཅིག་དངོས་གནས་གང་ཡང་དེ་འདྲ་མ་བྱུང་ཟེར། རང་གི་དེ་འདྲ་ཅིག་ཞུ་བཞིན་ཡོད། དེ་འདྲ་ཡིན་དུས་དེ་ན་ལས། དེ་ནས་ཅིག་འཁོར་འདས་དབྱེར་མེད་ཟེར་མི་ཅིག་དམིགས་བསལ་གྱི་ཅིག་གསང་བ་ཅན་ཅིག་དེ་ན་ལས་སུ་གཅིག་ལས་ཅི་མ་ཡིན་གྱི་བཤད་མ་ཐུབ་ཅིག་ལས་སུ་རུང་བ་གྲངས་མེད་རེ་མེད་ན་བཤད་རྒྱུ་མེད་ལུགས་ཀྱི་བཟོ་སྟོན་གྱི་དེ་ཅིག་རྫིག་མདོག་འདྲ་པོ་བཤད་མ་གཏོགས་དོན་དག་ཕལ་ཆེར་ཁྱེད་ལ་ཅི་ཡོད་གང་ཡོད་དེ་བཤད་བཞག་ཟིན་འདྲ་ཅིག་འོ་དེ་འདྲ་ཡོད་འདྲ་ཟེར། དེ་ནས་ཀུན་གཞི་ངོས་འཛིན་གྱི་ནང་དུ་ན་སྡེ་གཞུང་སྤྲུལ་སྐུ་གིས་ཅི་གསུངས་ཡོད་རེད་ཟེར་ན། འཁོར་འདས་དབྱེར་མེད་ཀྱི་ལྟ་བ་དེ་ལ་བཤད་སྟངས་གཉིས་ཡོད་རེད། སྟོང་གཞི་ཆོས་ཅན་དེ་འཁོར་བ་བྱས། ཆོས་ཉིད་དེ་མྱང་འདས་བྱས་ནས་དེ་གཉིས་དབྱེར་མེད་ལ་འཁོར་འདས་དབྱེར་མེད་ཟེར་བཤད་སྟངས་གཅིག་དང་། གཞུང་གཞི་འཁོར་བ་བྱས་གཞུང་འབྲས་མྱང་འདས་བྱས་དེ་གཉིས་དབྱེར་མེད་ལ་འཁོར་འདས་དབྱེར་མེད་ཟེར་བཤད་སྟངས་གཅིག་གཉིས་ཡོད་རེད། དེ་སྔ་མ་དེ་དེ་ཚེ་ཟབ་ལེ་མ་རེད། ཕྱི་མ་དེ་ཟབ་པ་རེད། ད་དེ་སྡེ་གཞུང་གིས་བཤད་ཀྱི་འདུག་བ། དེ་ལྟ་བ་དང་སྒོམ་པ་གི་ཁྱད་པར་མ་ཤེས་པའི་སྐྱོན་རེད། ད་ཁྱེད་ཀྱིས་ཀྱང་དེ་རིན་ཆེན་སྣང་བ་གི་ནང་ལ་འཁོར་འདས་དབྱེར་མེད་ཀྱི་ལྟ་བ་བཤད་མིན་གི། འཁོར་འདས་དབྱེར་མེད་བཤད་གི་མ་གཏོགས་འཁོར་འདས་དབྱེར་མེད་ཀྱི་ལྟ་བ་བཤད་མིན་གི་ཟེར། ཅིག་གསུངས་འདུག་ཁྱེད་འཁྲུལ་གཞི་འདྲ་ཅིག་ག་ས་བྱས་སུ་ཡོད་ཟིག་ཡིན་ན་ནི། ད་ངས་གོང་དུ་ན་འཁྲུལ་གཞི་མིན་གི་ཟེར་ཅིག་ཞུ་ཞུ་དེ་ལ་དེ་ད་ཕལ་ཆེར་འཁྲུལ་གཞི་འདྲ་ཅིག་ཡོད་འོང་ལ་ཡིན་ཟེར་མེད། ཁྱེད་ཀྱི་རིན་ཆེན་སྣང་བ་གི་ནང་ལ་འཁོར་འདས་དབྱེར་མེད་བཤད་གི་ཟེར་འདུག་ཅི་དེ། བཤད་འདུག་ཁྱེད་རང་གི་དེ་འཁོར་འདས་དབྱེར་མེད་རེད་གི་ཟེར་འདུག་ཅི་དེ་ལྟ་བ་རེད། དེ་ལ་ལྟ་བ་ཟེར། འཁོར་འདས་དབྱེར་མེད་ཀྱི་ལྟ་བ་བཤད་མིན་གི་ཟེར་འདུག་ཅི་ཁྱོད་རང་ཁྱེད་ཀྱིས་བཤད་མིན་གི་གསུངས་འདུག་ཅི་དེ་ད་འཁོར་འདས་དབྱེར་མེད་ཀྱི་ལྟ་བ་སྒོམ་པ་གི་ཉམས་ལེན་བྱེད་སྟངས་དེ་ཕལ་ཆེར་བཤད་མིན་གི་ཁྱེད་ཀྱིས། དེ་བཤད་མེད་པ་ལ་བསམ་ནས་དེ་ལྟ་བ་བཤད་མིན་གི་དགོངས་ཏེ་ཞུས་ས་རེད། ཅི་རེད་ཟེར་ན་སྡེ་གཞུང་སྤྲུལ་སྐུ་གི་ད་ལྟ་ཀུན་གཞི་ངོས་འཛིན་གྱི་ནང་དེ། ཆོས་ཅན་ལ་འཁོར་བ་བྱས་ཆོས་ཉིད་ལ་མྱང་འདས་བྱས་དེ་གཉིས་དབྱེར་མེད་ལ་འཁོར་འདས་དབྱེར་མེད་ཀྱི་ལྟ་བ་དང་། གཞུང་གིས་འཁོར་བ་ཞིག་གཞུང་འབྲས་མྱང་འདས་ཞིག་དེ་གཉིས་དབྱེར་མེད་ལ་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་བཤད་སྟངས་གཉིས་ཡོད་དུས་ཕྱི་མ་ཟབ་པ་ཡིན་ཟེར་ཏེ་ད་ཁྱེད་ཀྱིས་དེ་ཕལ་ཆེར་གསུང་འདོད་ཀྱི་འདྲ་བོ་དང་། བཤད་མིན་གྱི་ཟེར་འདོད་ཁྱེད་ཀྱིས་གསུང་འདོད་ཀྱི་དེ་ཕལ་ཆེར་དེ་ཡིན་ཟེར་ཡོད་ན་ནི་དེ་ནི་འཁོར་འདས་དབྱེར་མེད་ཀྱི་སྒོམ་ཅིག་རེད་མ་གཏོགས་འཁོར་འདས་དབྱེར་མེད་ཀྱི་ལྟ་བ་མ་རེད། ལྟ་བ་དང་སྒོམ་པའི་ཁྱད་པར་གནམ་དང་ས་ཡོད་པ་དེ་སྡོམ་གསུམ་རབ་དབྱེ་གི་ནང་ལོགས་ལ་གསུངས་ཡོད། ལྟ་བ་ཡིན་གྱི་སྒོམ་པ། སྒོམ་པ་ཡིན་གྱི་ལྟ་བ་མིན་ཟེར་གྱི་འདྲ། འོན་ཀྱང་སྤྲོས་བྲལ་རྟོགས་པ་ཡི། ཐབས་ལ་གསང་སྔགས་ཁྱད་པར་འཕགས་ཟེར་གྱི་དེ་ཐབས་འདྲ་པོ། སྒོམ་པའི་ཐབས་འདྲ་པོ། སྤྲོས་བྲལ་མངོན་དུ་བྱེད་པའི་ཐབས་ཙམ་ཅིག་རེད། གཞུང་བཞི་མ་དག་པའི་ཕུང་པོ་འདི། གཞུང་འབྲས་དག་པར་སྐུ་དང་ཡེ་ཤེས་གསལ་འདེབས་བཟོ་ནས། དེ་ཉིད་གསལ་འདོད་ཀྱི་དེ་ནི་གཞི་འབྲས་གསལ་འདོད་ཀྱི་དེ་ནི་སྒོམ་པ་རེད་མ་གཏོགས། གཞི་འབྲས་དབྱེར་མེད་དེ་ལྟ་བ་རྩ་བ་ནས་མ་རེད། ལྟ་བའི་ཆ་ནས་གཞུང་བཞི་མ་དག་པ་དང་གཞུང་འབྲས་སྐུ་དང་ཡེ་ཤེས་གཉིས་ཁ་ཁ་སོ་སོ་རེད། གཞུང་བཞི་མ་དག་པའི་སྣང་བ་རེད། གཞུང་འབྲས་ནི་དག་པའི་སྣང་བ་རེད། མ་དག་པ་དང་ཉམས་ཀྱི་སྣང་བ་དག་པའི་སྣང་བ་དེ་གསུམ་པོ་དེ། ཁོ་རྟེན་འབྲེལ་ཆོས་ཅན་གྱི་ངོས་ནས་སྣང་བ་ཁ་ཁ་རེད། སྣང་བ་ཐམས་ཅད་ཚད་གྲུབ་རེད། ཡིན་ན་སྣང་བ་ཚད་གྲུབ་ཀྱི་ཐོག་ལ་དེ་ནས་གནས་འགྱུར་རུང་བ། ད་དེ་ཚོ་གནད་འགག་ཡོད་རེད། དེ་ཚོ་དེ་ངས་ཁྱེད་ལ་ཕར་ཞུ་བ་སྔ་མའི་ནང་ལ་ཡང་དེ་འདྲ་ཞུ་བ་ཕུལ་ཡོད། དེ་སྒོམ་པ་དང་ལྟ་བའི་ཁྱད་པར་ཕྱེ་ཤེས་ཀྱི་མི་འདུག་ཁྱེད་ཚོ་དེ་གཅིག་ཏུ་འདྲེས་ཤོར་གྱི་འདུག་ལྟ་བ་གི་ངོས་ནས་བཤད་ན་མདོ་སྔགས་གཉིས་ལ་ཁྱད་པར་ཏིལ་འབྲུ་ཙམ་ཡང་ཡོད་མ་རེད། དེ་ཆོས་རྗེ་འཇམ་དབྱངས་བླ་མའི་དགོངས་པ་རེད། སློབ་དཔོན་བསོད་ནམས་རྩེ་མོས་རྒྱུད་སྡེ་བཞི་ཡི་རྣམ་གཞག་གི་ནང་ལ་ཡང་གསུངས་ཡོད་རེད་ཟེར་ནས་ངས་སྔ་ཟླ་ཡང་འོ་དེ་འདྲ་ཅིག་ཞུས་ཟིན་པ་ཡིན། འོ་དེ་འདྲ་ཡིན་དུས་དེ་ན་ལས་དེའི་ཐད་ནས་ཁྱེད་ཀྱི་བདེ་གཞུང་སྤྲུལ་སྐུ་གི་ད་ལྟ་འཁོར་འདས་དབྱེར་མེད་དེ་ལ་གཉིས་ཡོད་ཟེར་འདོད་ཀྱི་དེའི་ཕྱི་མ་དེ་ནི་ལྟ་བ་མ་རེད། སྒོམ་པ་རེད། བདེ་གཞུང་སྤྲུལ་སྐུ་དེ་སྒོམ་པ་དང་ལྟ་བ་འཁྲུལ་སོང་ནི་རེད། ལྟ་སྒོམ་རྣམ་དབྱེ་མི་ཤེས་པ་ཟེར་སྡོམ་གསུམ་རབ་དབྱེ་ནང་དགག་འདོད་ཀྱི་དེ་དེ་འདྲ་དགག་པ་རེད། དེ་འདྲ་ཡིན་དུས་དེ་ན་ལས་དེ་ཚོགས་འཁོར་ཆོ་ག་གི་དེ་ལྟ་སྒོམ་རྩོད་སྤོང་གི་ནང་ལ་བལྟས་ན་ཡང་དེ་ག་རང་གསུངས་ཡོད་རེད། དེ་འདྲ་ཡིན་དུས་སོ་སོ་སྐྱེ་བོའི་ལུས་ངག་ཡིད་གསུམ་པོ་དེ་སྐུ་གསུང་ཐུགས་གསུམ་ལ་གསལ་འདོད་ཀྱི་དེ་སྒོམ་པ་ཡིན་བྱས་ནས་དེ་ལ་དངོས་སུ་གསུངས་ཡོད་ལ་ཡིན་དུས་དེ་ནི་དེ་ཚོ་ཤེས་པ་བྱེད་ཀྱི་དེ་དཔེ་མི་སྲིད་པ་གི་གལ་ཆེན་པོ་རེད་དེ་འདུག་འོ་ད་རང་གི་དེ་དོ་དགོང་ད་དམིགས་བསལ་གྱི་སྐད་ཆ་ཅིག་བཤད་ཤེས་སུ་མི་འདུག་དེ་གོ། དེ་ནི་ཁྱེད་ཀྱི་རང་ལ་བུང་བ་གསལ་གཟིགས་བྱེད་མཁས་པ་ཆེན་པོ་ཁྱེད་ལྟ་བུ་གི་དེ་ནི་ཅི་ཡང་མི་ཤེས་པའི་བླུན་པོ་ང་ལྟ་བུ་ལ་ཡང་དེ་འདྲའི་དོ་སྣང་འདྲ་པོ་བྱས་ནས་དེ་འདྲའི་གི་དཔལ་ལྡན་ས་ངོ་ཚ་སེང་གི་དེ་ནི་བླ་མ་བསྟན་བདག་ཚང་མ་འདུས་པའི་གི་ཚོགས་དབུས་ཀྱི་གླེང་སྟེགས་ཆེན་མོ་ནས་གླེང་འོང་དུས་དེ་ན་ལས་དེ་རང་ཧ་ལས་པ་གི་དགའ་པོ་བྱུང་སྤྲོ་པོ་བྱུང་། དེ་གི་གསུང་དེ་ལ་ཕར་ཞུ་བ་ཅིག་ལན་ཅིག་མ་ཕུལ་ན་དེ་ནི་མི་དགོས་ཁ་མ་ཐོས་ཁ་བྱས་པ་བྱས་ན་རུང་གི་མ་རེད་དྲན་གི་ཡོད་མ་གཏོགས། ཁྱེད་ལ་ངས་འཁྲུལ་བ་དང་ནོར་བ་ངོ་སྤྲོད་དམིགས་བསལ་བྱེད་ག་བསམ་པ་འདྲ་ཅིག་ལྷག་པར་དུ་ཁྱེད་དེ་ནི་མཁན་པོ་རྒྱ་མཚོ་ཟེར་གྱི་དེ་ང་ཚོའི་ཆོས་བརྒྱུད་ཀུན་ལ་གྲགས་པ་ཅིག་དང་རྒྱ་བོད་གཉིས་ལ་ད་མཁན་པོ་རྒྱ་མཚོ་ཟེར་ནས་མཚན་ས་སྐྱ་པའི་ལྟ་བ་དང་གྲུབ་མཐའ་ཟེར་མི་ཅིག་གཞན་གྱི་ངོས་ནས་ཅིག་གླེང་ཁ་འདྲ་ཅིག་གྲགས་རྒྱུ་ཡོད་པ་དེ་ཁྱེད་ཁོ་ན་ཡིན་དུས་དེ་ན་ལས་ད་ང་གི་ཁྱེད་ཀྱི་མཉམ་དུ་ནས་སྐད་ཆ་ཅིག་བཤད་ནས་གཞན་གྱི་སྔོན་ལ་བརྒྱུད་བསྡད་པ་ཡིན་ན་ང་རང་ངོ་ཚ་ཚ་འདྲ་པོ་ཅིག་རེད་དེ། ཡིན་ན་ཡང་ངའི་སྐད་ཆ་སྔོན་མ་དེ་གོ་དང་པོ་ཁྱེད་རིགས་ཀྱིས་ང་ལ་དེ་ལན་ཁུར་ཤོག་གསུངས་ཀྱང་ངས་དེ་ཕར་ལན་ཕུལ་བ་ཡིན། ད་རེས་ཀྱི་སྐད་ཆ་འདི་ཡང་ཁྱེད་ཀྱིས་ང་ལ་འོ་འདི་དྲ་ལམ་བརྒྱུད་ནས་གོ་དགོས་ཚོར་དགོས་ཚེ་དེ་འདྲ་ཅིག་བོས་བཞག་གི་འདུག་དེ། དེ་ལ་ཕར་ལན་ཙམ་ཅིག་ངས་གོ་དེ་ཚོར་དེ་ཁྱེད་ཀྱིས་གསུངས་དེ་ང་ལ་ཐོས་བྱུང་ཟེར་བའི་གི་དེའི་བརྡ་ཙམ་ཅིག་གི་ཐོག་ནས་སྐད་ཆ་འདི་ཕར་ཞུས་པ་ཡིན། མ་གཏོགས་པ་གི་དེ་ནི་ང་རང་གི་སྟོད་ཀྱི་སྙན་གྲགས་འདྲ་ལ་བསམ་བློ་བཏང་ནས་དེ་ནི་ཁྱེད་དང་མཉམ་ལ་བྱས་བསྡད་པ་ཡིན་ན། རང་གི་ཀུན་སློང་ཡང་མ་དག་པ་རེད། དེའི་དོན་དག་ཡང་འགྲུབ་ཀྱི་མ་རེད། འོ་དེ་འདྲ་ཡིན་དུས་དེ་ན་ལས་དེ་ནི་མཁན་རིན་པོ་ཆེ་མཇུག་མཐའ་སྐུ་ཚེ་ཡུན་རིང་དུ་བཞུགས་པ་དང་། ད་ཆོས་ཀྱི་འཁོར་ལོ་རྒྱུན་དུ་བསྐོར་བ་ལ་དེ་ནི་རང་གི་གསོལ་འདེབས་འོ་དེ་འདྲའི་ཞུས་སུ་ཡོད། དེ་ནི་ཁྱེད་ལ་རང་གི་མ་གུས་པ་འདྲ། དེ་འདྲ་ཅིག་མ་དད་པ་འདྲ་བོ་དེ་འདྲ་རེ་ཡོད་ན་དངོས་གནས་དྲང་ནས་དགོངས་དག་ཞུ་ཟེར། དེ་ནི་ཁྱེད་ཀྱིས་ང་རང་ལ་འོ་ཆོས་རྒྱུས་མེད་པ་རེད་ཟེར། ཁ་མང་པ་རེད་ཟེར། ད་དེ་འཁོར་སུ་གཉིས་དེ་ཁུར་ནས་ད་རུང་མུ་མཐུད་ནས་སློབ་སྦྱོང་གྱིས་ཟེར། དེ་ནི་ཚོགས་པ་དགོད་སློང་ནས་འཕྲུལ་ཆ་འདྲ་པོ་བཏོན་ནས་ཁྱེད་ཀྱིས་གསུང་བཤད་མང་པོ་ཅིག་གནང་ནས་རང་ལ་བཀའ་བཀྱོན་འདྲ་པོ་དེ་འདྲ་མང་པོ་ཅིག་གནང་ཡོང་དུས། དེ་ནི་སྤྱིར་བཏང་བྱས་ན་མིས་མི་ལ་བཀའ་བཀྱོན་གནང་ཟེར་ན་དཀའ་མོ་འདྲ་པོ་ཅིག་རེད། དེ་འདྲ་ཡིན་དུས་དཔེར་ན་ང་རང་འདྲ་ཡིན་ན་སྔོན་མ་སྔོན་མ་བྱས་ནས་ངས་ཆོས་རྗེ་ས་པཎ་གྱི་བདེན་གཉིས་འཇོག་ཚུལ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་འཇོག་སྟངས་དེ་རེད། བྱང་ཆུབ་སེམས་འགྲེལ་གྱི་ལུང་གི་དགོངས་པ་ཡིན་ཟེར་ནས་ངས་མ་ཡིན། སློབ་གྲྭ་ཆེན་མོ་རྫོང་སར་བཤད་སྒྲའི་གི་ཚོགས་ཆེན་ལྷ་ཁང་གི་ནང་ནས་ང་རང་གིས་དེ་འདྲ་ཅིག་བཤད་མྱོང་ཡོད། དེ་བཤད་པའི་སྐབས་སུ་དེ་ནས་མཁན་རིན་པོ་ཆེ་འཇམ་དབྱངས་བློ་གྲོས། ད་ཚང་མ་ཡོངས་ད་ལྟ་ཡོངས་གྲགས་བྱས་ན་མཁན་པོ་ཚེ་བརྟན་གྱིས་ང་ལ་དེ་དུས་བཀའ་བཀྱོན་ཅིག་གནང་མྱོང་ཡོད། ཚོགས་ཆེན་ལྷ་ཁང་གི་ནང་ནས་དགེ་འདུན་སྟོང་ཕྲག་འདུས་ས་ནས་ང་ལ་བཀའ་བཀྱོན་ཅིག་གནང་མྱོང་ཡོད། ད་དེའི་བཀའ་བཀྱོན་དེ་འདྲ་ཡིན་ན་དངོས་གནས་དྲང་ནས་ཁོང་རེད། ང་རང་གི་བླ་མ་རེད། དགེ་རྒན་རེད། དེ་ནས་བླ་མས་གི་སློབ་མ་ལ་བཀའ་བཀྱོན་གནང་། དགེ་རྒན་གྱིས་དགེ་ཕྲུག་ལ་བཀའ་བཀྱོན་གནང་། ཕ་མས་བུ་རྒྱུད་ལ་བཀའ་བཀྱོན་གནང་རྒྱུ་དེ་ཆོས་གཞུང་དང་མཐུན་པ། འཇིག་རྟེན་དང་མཐུན་པ་ཅིག་རེད། ལོས་ཡིན་བསམ་གྱི་ཅིག་རེད། དེ་ཡིན་དུས་དེ་ན་ལས་མ་གཏོགས་ང་མཁན་རིན་པོ་ཆེ་ཚེ་བརྟན་གྱིས་བཀའ་བཀྱོན་ཅིག་གནང་བྱུང་དྲན་པའི་གི་སེམས་ནང་ལ་དམིགས་བསལ་དེ་ཡང་འཛིན་པ་འདྲ་པོ་གང་ཡང་ཡོད་མ་རེད། ད་མཁན་པོ་ཁྱེད་ཀྱིས་ང་ལ་ཁ་རུ་དེ་བཀའ་བཀྱོན་འདྲ་པོ་གནང་འོང་དུས་དེ་ཅིག་ཕན་ཚུན་འབྲེལ་བ་ཅི་མེད། ཐ་ན་ངོ་ཡང་མི་ཤེས་དུས་དེ་ན་ལས་ཁ་རུ་ངོ་མི་ཤེས་པ་མི་གཅིག་གིས་མི་གཞན་གཅིག་ལ་བཀའ་བཀྱོན་འདྲ་པོ་ཅིག་གནང་འོང་རྒྱུ་དེ་སྤྱིར་བཏང་འཚམ་པོ་འདྲ་པོ་ཅིག་དེ་འདྲ་མ་རེད་དེ་གོ། ཡིན་ན་ཡང་ད་ཁྱེད་ཀྱིས་འདི་ང་གི་ཆོས་རྗེ་ས་པཎ་གྱི་ལྟ་གྲུབ་རང་རྒྱུད་པ་རེད་ཟེར་ནས་བཤད་རྒྱུ་དང་། རང་གཞན་ལ་གནོད་ཀྱི་ཐེག་པ། རྗེ་བཙུན་གྲགས་པའི་དགོངས་པ་ཡིན་ཟེར་བཤད་བཞག་རྒྱུ་དེ་དཔེ་མི་སྲིད་པ་གི་ད་ནོ་ཚ་ཆེན་པོ་ཡིན་པ་ལ་དགོངས་ནས། དེ་ནས་ཁྱེད་ཀྱིས་དེ་གསུང་བཤད་དེ་ཡང་འཁྲུལ་ཆ་དོད་པའི་གི་ཆེད་དུ་སློང་ནས་དེ་ནས་བཀའ་བཀྱོན་གནང་དུས་ལ་ཡིན་པ། ཁྱེད་ཀྱི་ཐུགས་བཞེད་དེ་ཡིན་པ་དེ་ང་རང་གི་ཚོར་ཚར་དུས་དེ་ནས་དེ་ཚོ་ཚང་མ་ཧ་གོ་བ་འདྲ་བོ་ཅིག་དེ་འདྲ་བྱུང་། དེ་ནས་རང་གིས་ཁྱེད་ལ་མ་དད་པ་མ་གུས་པ་ཞེས་ཚིག་རྩུབ་པོ་ཞུས་བསྡད་པ་ཡིན་ན། ཁྱེད་ཀྱིས་རང་ལ་བཀའ་བཀྱོན་གནང་བཞག་པ་དེ་ལ་ལན་པོ་བྱས་བསྡད་པ་ལྟ་བུ་རེད་ཟེར་ན་དེ་རྩ་བ་ནས་རུང་གི་མ་རེད། འོ་དེ་འདྲ་ཡིན་དུས་དེ་ན་ལས་དེ་ཚོ་ཅི་བྱུང་ཡོད་ན་ཁྱེད་ལ་བཟོད་པ་གསོལ་རྒྱུ། མཐོལ་ལོ་བཤགས་རྒྱུ། སྙིང་ཁོང་རུས་པའི་གཏིང་ནས་འོ་དེ་འདྲ་བྱས་ནས་ཞུ་ཡ་ཡིན། དེ་ནས་ད་དེ་མ་གཏོགས་གཞན་དག་ཅང་ཡང་ཞུ་རྒྱུ་མི་འདུག་དེ་ནས་དགོངས་དག་ཐུགས་གཏད་ཟེར་ནས་ཞུ་རྒྱུ་ཡིན། ལགས་སོ།